ཧེ་ལོ། ཡ། ད་ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཡ། ལྷན་རྒྱས། Tibetan Lekshe is watching. ལགས་སོ། བཀྲ་ཤིས་བདེ་ལེགས་ཡོད་དོ། བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ཡང་འདི་པར་དྲ་རྒྱ་མ་བཟོས་ནས་ཉི་མ་ཁ་ཤས་ཅིག་འགྲོ་སོང་། རོ། ཉི་མ་གཅིག་གཉིས་ཅིག་འགྲོ་སོང་། ཡ། ད་ད་རིང་གནད་དོན་ཨ་ནི་དུས་ཚོད་ཡོལ་བའི་སྐབས་དུ་རེད། རོ། ད་གནད་དོན་ཨ་ནི་གཅིག་གཉིས་སྒང་ལ་དང་པོ་ཞུས། ཨ་ནི་དེ་ནས་དྲི་བ་དྲིས་ལན་འདྲ་ཡོད་པ་ར་བྱས་ན་འདིའི་སྐོར་བྱས། ཨ་ནི་སྤྱི་བཏང་གི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཨ་ནི་གནས་ཚུལ་ཁ་ཤས་ཅིག་ཡང་འདི་མཉམ་དུ་ལ་ཕུལ་ཆོག་བྱས་རོ། ཨ་ནི་སྤྱི་བཏང་ག་ལ་བ་རེད་ད། སྤྱི་བཏང་གི་ད་ད་ལྟ་གནས་ཚུལ་གལ་ཆེ་ཤོས་རོ། ད་ད་ལྟ་འདི་ལ་ཅིག་ཁ་སང་ཨ་ནི་མོན་གྷོ་ལ་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ད་ཚོགས་ཁང་ལ་རོ། ལས་ཁུངས་ལ་ཨ་ནི་ཅིག་རྡོ་གཞུས་ནས། ཤེལ་སྒོ་ཚང་མ་བཅག་རྒྱུ་དང་དེ་འདྲའི་འོ་འདིའི་སྐོར་ལ་གནད་དོན་གཅིག་བྱས། ཨ་ནི་སྤྱི་བཏང་གི་ད་སྤྱི་བཏང་གི་ནམ་རྒྱུན་དུ་སྤེན་ཚེ་གི་ཨ་ནི་རྒྱབ་སྐྱོར་བ་དར་ནག་ཚོ་གི་བྱེད་སྟངས་བྱས། ཨ་ནི་དེ་ནང་བཞིན་གྱི་ཏེས་ཅིག་ད་ལྟ་ཉེ་ཆར་ཨ་ནི་འབྲས་སྤུངས་དང་མོན་གྷོ་ལ་སྐོར་སྐྱོད་འགྲོ་དུས་ཙམ་པ་འདིའི་སྒང་ལ། ད་གནད་དོན་དེ་འདྲའི་འདྲ་བོ་ཅིག་སྒང་ལ་བཤད། ཨ་ནི་འདིའི་རྗེས་ལ་ཨ་ནི་ཁྱེད་རང་ཚོ་ཡང་དྲི་བ་དྲིས་ལན་འདྲ་ཡོད་པ་ར་ཅིག་ཡིན་ན་འདི་བྱས། ཨ་ནི་འདི་ནང་བཞིན་གྱི་ཡང་དེ་རྗེས་ཁ་སང་ཁེ་ཉིན་དེ་བ་ཅ་ལག་འདྲ་བོ་དེ་འདྲའི་ཁ་ཤས་ཅིག་བཏོན་ཡོད་པར་དེ་ཡང་འདིའི་སྐོར་ལ་ཡང་འགྲེལ་བཤད་ཏེས་ཅིག་བརྒྱབ་རོ། དེ་འདྲའི་འདྲ་བོ་བྱས་ཀྱི་འཆར་གཞི་འདྲ་བོ་ཅིག་ཡོད། ཨོ་བཀྲ་ཤིས་བདེ་ལེགས། ད་ལྷན་རྒྱས་ཚོ་སྐུ་ཁམས་བཟང་། ལྷོད་ལྷོད་བྱས་ཕེབས་ཤོག་ཨ། ག་ལེ་ག་ལེ་ཡིན་ད་ཕེབས་ཤོག་ཨ། རེད། ད་དང་པོ་གནད་དོན་གལ་ཆེ་ཤོས། ཚབས་ཆེ་ཤོས། ཨ་ནི་གཅིག་གནད་དོན་འདི་མ་ཤེས་སྔོན་ལ་ག་དུས་ཡིན་ན་ཡང་གཅིག་དང་པོ་གསལ་བཤད་ཅིག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་ཡང་འདིའི་རྒྱབ་ལོགས་ལ་བསམ་བློ་ག་ལ་ཡོད་མེད། གནད་དོན་འདི་གི་ཐོག་ལ་ཨ་ནི་བསམ་བློ་བཏང་ཕྱོགས་དང་ཨ་ནི་འཆར་གཞི་རོ། དེ་ཚོ་ག་འདྲ་ཡིན་མིན་ཅིག་བྱས། འདིའི་སྐོར་ང་རང་གི་ད་བསམ་བློ་བཏང་རྒྱུ་ནང་ལ་ཡང་འདིའི་སྐོར་ལ་གནད་དོན་འདི་འགྲེལ་བཤད་ཅིག་རྒྱག་འོ། ཡང་འདི་གོ་རྟོགས་གཞན་པ་ཡང་གོ་བ་ཀྱོག་ཀྱོག་ལེན་དེ་ངས་དེ་ཚོ་ཡང་ཨོ། ཁོ་རང་ཚོ་ད་གོ་བ་ག་རེ་ལེན་ན་ལེན། ཡིན་ནའི་སྤྱི་བཏང་གི་ང་རང་གི་ཡང་སེམས་པ་ནང་ལོགས་ཀྱི་བསམ་ཚུལ་དེ་མ་བཤད་སྔོན་ལ་དམིགས་ཡུལ་བྱས། ཨ་ནི་སེམས་པ་ནང་ཀུན་སློང་ག་རེ་ཡོད་མེད་འོ་འདི་སྐོར་ཏེས་ཅིག་མ་འགྲེལ་བཤད་རྒྱབ་བཞག་རོ། སྤྱི་བཏང་གི་ད་རིང་བཤད་དེ་ཆུ་བཞི་སྒང་དྲུག་གི་ཨ་ནི་ལས་ཁུངས་གཅིག་ལ། ཨ་ནི་ཅིག་ས་གནས་ཀྱི་ལས་ཁུངས་གཅིག་ལ་ཨ་ནི་དེ་འདྲ་བྱས་ནས་ད་རྡོ་གཞུས་སྒེའུ་ཁུང་བཅག་ཡ་དང་དེ་འདྲས་ཀྱི་སྐོར་རོ། འདི་ཡིན་དུས་ཙམ་པ་ལ་དང་པོ་དེ་ལ་ཆུ་བཞི་སྒང་དྲུག་ལབ་ཡའི་ཚོགས་པ་དེ་རོ། ཨ་ནི་ག་འདྲས་འདྲ་བོ་ཅིག་ཡིན་དང་མ་ཡིན། ཨ་ནི་འདི་གི་ཐོག་ལ་ཨ་ནི་ཡང་དྲན་པ་བརྗེད་ད་ཧ་མ་གོ་ཡ་ད་ཅི་ཡོད་མ་རེད་རོ་ཡ། ང་ཚོ་རྒྱ་གར་ལ་སླེབས་ཐུབ་ཡ། རྒྱ་གར་ནང་ལོགས་ལ་སླེབས་ཐུབ་ནས་ཨ་ནི་རྒྱ་གར་ནང་ལོགས་ལ་ང་ཚོ་ད་གོང་ས་མཆོག་གདན་འདྲེན་ཞུས་ནས་རོ། ལྷོད་ལྷོད་བྱས་ནས་ཚུར་ཕེབས། གོང་ས་མཆོག་ད་ཚུར་ཕེབས། ཨ་ནི་དེ་ལ་བཙན་བྱོལ་གཞུང་བཙུགས་ཐུབ་ཡ། དེ་ཚོ་ཚང་མའི་གི་གཞི་རྩ་དེ་ག་བ་ལ་ཆགས་ཀྱི་ཡོད་རེད་ལབ་ན། དང་པོ་དེ་ང་ཚོ་གི་ད་བླ་ན་མེད་པའི་དབུ་ཁྲིད་གོང་ས་མཆོག་ཆགས་ཀྱི་ཡོད་རེད་རོ། ཨ་ནི་གོང་ས་མཆོག་གི་གདན་འདྲེན་ཞུ་ཡའི་སྐབས་ལ་ད་དངོས་གནས་ཁོ་རང་ཡང་ཁྱེད་རང་ཚོ་དེ་ཚོ་དྲན་པ་ད་ཧ་མ་གོ་བ་ད་ཡོད་མ་རེད་བ། ཡིན་ནའི་ངས་དྲན་གསོ་ཅིག་བཏང་ན་བསམ་བསམ་འདྲ་བོ་ཅིག་བྱུང་སོང་རོ་ཡ། གལ་ཆེན་པོ་ག་ཚོད་ཡོད་མེད། ཚོགས་པ་དེ་གལ་ཆེན་པོ་ག་ཚོད་ཡོད་མེད། ཚོགས་པ་དེ་གི་ཨ་ནི་དམིགས་ཡུལ་ག་རེ་ཡིན་མེད། དེ་ཚོ་ཅིག་མར་འགྲེལ་བཤད་ཅིག་རྒྱག་དགོས་རེད་བ། ད་ཁྱེད་རང་ཚོ་ཡང་ཅིག་རྒྱ་གར་ནང་ལ་འདྲེ་ད་ལི་སི་ཨ་ནི་སྐད་ཨ་ནི་ཆུ་བཞི་སྒང་དྲུག་ལབ་ཡའི་ཚོགས་པ་དེ་ཨ་ནི་ཅིག་ཁམས་པ་ཅིག་གི་ཚོགས་པ་འདྲ་བོ་ཅིག་ཡིན་བསྡད་རྒྱུ་འདྲ་བོ་ཅིག་དང་དེ་འདྲས་ཅིག་གི་སྒང་ལ་ཨ་ནི་བཞག་པ་ར་ཅིག་ཡིན་ན། ཆོལ་ཁའི་འདྲ་བོ་ཅིག་གི་གནད་དོན་ཅིག་སྒང་ལ་གཡུག་པ་ར་ཅིག་ཡིན་ན་འདི་འགྲིག་གི་མ་རེད་རོ། ཆུ་བཞི་སྒང་དྲུག་ལབ་དུས་ཙམ་པ་ལ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་མི་དང་པོ་དེ་འདྲས་ཕྱིན་ནས་འགོ་བཙུགས་རེད། ཨ་ནི་དེ་ནས་མར་ཕྱིན་ནས་མདོ་ཁམས་ཆུ་བཞི་སྒང་དྲུག་རེད་བ། ད་ད་ལྟ་མདོ་ཁམས་ཆུ་བཞི་སྒང་དྲུག་ལབ་ན་འདྲ། ཆུ་བཞི་སྒང་དྲུག་ལབ་ན་འདྲ། བསྟན་སྲུང་དང་བླངས་དམག་མི་ལབ་ན་འདྲ་རེད་བ། གཙོ་བོ་ཆེ་ཤོས་རེད་བ། ད་ཨ་ནི་ག་ལབ་དགོས་རེད། ད་རྒྱ་གར་ལ་མར་གོང་ས་མཆོག་ བོད་ནང་ནས་ད་ས་ཤོར་ནས་རྒྱ་མི་ལ་ཁ་གཏད་བཅག་མཁན་གྱི་ད་ཚོགས་པ་ནང་ནས་ཁ་གཏད་བཅག་མཁན་དང་ཤོས་འདྲ་བོ་དེ་ད་ཆུ་བཞི་སྒང་དྲུག་ལབ་ཡ་དེ་ཆགས་རེད་བ། ཨ་ནི་རྩ་དོན་སྒང་ལ་ད་དངོས་གནས་ཁོ་རང་ཞོགས་ཀས་ལངས་ནས་བྱས་ནས་དགོང་དག་མ་ས་མ་རུབ་བར་དུ་མ་ཉལ་བར་དུ་རེད་བ། ཨ་ནི་རྩ་དོན་ཁོ་རང་སྒང་ལ་ཨ་ནི་འདི་ཅིག་གཟུགས་པོ་ཁོ་རང་ལབ་དགོས་རེད་བ། སེམས་པ་པེ་ཤག་གཟུགས་པོ་བློ་ཁོག་རེད་བ། དངོས་གནས་ཁོ་རང་ཚེ་སྲོག་ཁོ་རང་འབེན་ལ་བཞག་ནས་རེད་བ། ཨ་ནི་འདི་འདྲའི་གི་མེད་དུ་མི་རུང་བ་རེད་བ། འདི་འདྲའི་གི་ཚོགས་པ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཆུ་བཞི་སྒང་དྲུག་དེ་རེད་བ་ཡ། འདི་ཡིན་དུས་ཙམ་པ་ལ་འདི་ངེད་ཀྱིས་གསལ་བཤད་ཅིག་བྱེད་ན་བསམ་སོང་རེད་བ། ཨ་ནི་འདི་གི་ལས་ཀ་ག་རེ་བྱས་ཡོད་རེད། བྱས་རྗེས་ག་རེ་བཞག་ཡོད་རེད་ལབ་ཀྱི་རེད་བ། མང་ཆེ་གིས་ད་བྱས་རྗེས་ལབ་དུས་ཙམ་པ་ལ་ཅིག་གང་དགོས་ཅིག་བཞག་མེད་པ་འདྲ་བོ་ཅིག་ད་ཆུ་བཞི་སྒང་དྲུག་ལབ་དུས་ཙམ་པ་ལ་ཅིག་ཆོལ་ཁ་ཅིག་གི་ཨ་ནི་འདི་གཅིག་པོ་ཅིག་ཡིན་བསྡད་རྒྱུ་འདྲ་བོ་ཅིག་ད་དེ་འདྲས་ཀྱི་ད་རེས་ཁ་སང་ཡང་ལོག་པ་བཤད་བསྡད་མཁན་དེ་འདྲས་འདུག་བ། འདི་ཡིན་དུས་ཙམ་པ་ལ་རེད་བ། བྱས་རྗེས་ག་རེ་བཞག་ཡོད་རེད་ལབ་ན། བྱས་རྗེས་ནང་ནས་བྱས་རྗེས་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་ཨ་ནི་ཆུ་བཞི་སྒང་དྲུག་གི་རྒྱལ་བ་རིན་པོ་ཆེ་བོད་ཀྱི་ས་ཐོག་ནས་ཨ་ནི་རྒྱ་གར་གྱི་ས་ཐོག་བར་དུ་རེད་བ། ཨ་ནི་དངོས་གནས་ཁོ་རང་བར་ཆད་ཁྱོན་ནས་མེད་པའི་ཐོག་ནས་གདན་འདྲེན་ཞུས་ཐུབ་ཡོད་རེད། འདི་གཅིག་རེད་བ། འདིའི་རྗེས་ལ་འདིའི་ནང་ནས་དངོས་གནས་ཁོ་རང་རེད་བ། ཞལ་འདེབས། འདི་ནང་བཞིན་ཚོགས་པ་འདི་གི་ད་ཞལ་འདེབས་ཞུ་བ་ར་ཅིག་ཡིན་ན་ད་དངོས་གནས་ཁོ་རང་ཉི་མ་རྫོགས་འགྲོ་གི་རེད་རོ། དུས་ཚོད་མང་པོ་འཕྲོ་བརླག་མ་བཏང་བ་བྱས་ཏེ་རོ། ད་ཞལ་འདེབས་ཧང་སང་ཡས་ཀྱི་ད་ཚོགས་པ་འདི་གི་ཨ་ནི་ཆབ་སྲིད་སྒང་ལ་རོ། བོད་སྤྱི་པ་ལ་ཞལ་འདེབས་ཧང་སང་ཡས་ཞུས་ཡོད་རོ་ཡ། དེ་བྱས་རོ། ཨ་ནི་ད་ལྟ་གནས་སྟངས་ཐབས་སྐྱོ་བོ་ཞེ་པོ་ཅིག་ལ་རོ་ཡ། གནས་སྟངས་ཐབས་སྐྱོ་བོ་ཞེ་པོ་ཅིག་ལ་ཨ་ནི་ང་ཚོ་ད་ངེད་ཀྱི་སྐད་ཆ་བཤད་དེ་ངས་གཟབ་གཟབ་ཞེ་པོ་བྱས་ནས་བཤད་དགོས་བསམ་གྱི་ཡོད་རེད་ད། ག་རེ་ཡིན་ཟེར་ན་རོ། ཅིག་དཀྲུག་ཤིང་རྒྱབ་བསྡད་མཁན་འདྲ་བོ་དང་འདི་འདྲའི་མ་ཆགས་ཡའི་ཆེད་དུ་ཡིན་ད་རོ་ཡ། དངོས་ཡོད་གནས་སྟངས་ག་རེ་ཡིན་པ་དེ་རོ། དངོས་གནས་བྱས་པ་ར་ཅིག་ཡིན་ན་དངོས་གནས་བྱས་ནས་ད་སྐད་ཆ་ཁ་ཡོད་ལག་ཡོད་ཀྱི་སྐད་ཆ་བཤད་པ་ར་ཅིག་ཡིན་ན་རོ། ད་འདི་སྐད་ཆ་འདི་དཀོན་མཆོག་གསུམ་ཚེ་ཚོ་ག་འདྲས་བྱས་ནས་འགོ་བཙུགས་དགོས་འདུག་འགོ་ཡག་པོ་བྱས་ནས་བཙུགས་དགོས་འདུག་རོ་ཡ། དངོས་གནས་བྱས་པ་ར་ཅིག་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁ་ནས་བཤད་དུས་ཙམ་པ་ལ་ཨ་ནི་མདོ་སྟོད་མི་མང་དང་འདི་ཚོ་དཔེ་ཧམ་པ་ཚ་བོ་ཡོད་པ་དང་མ་རབས་ཡོད་པ་དང་ཨ་ནི་ཅིག་དཔའ་ངོམ་ས་ལ་དཔའ་ངོམ་གྱི་ཡོད་པ་དང་ཨ་ནི་དེ་འདྲའི་གི་རྣམ་པ་ཤུགས་ཆེན་པོ་ཅིག་ད། ཆོལ་ཁའི་གི་ན་ཚ་འདྲ་བོ་ཅིག་བྱས་ནས་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་རེད། ད་ང་ཚོ་དངོས་གནས་ཁོ་རང་ཆོལ་ཁ་གསུམ་གྱི་འདི་ནང་ལ་ཐུབ་ཚོད་མང་ཤོས་སུ་ལ་བཏང་དགོས་རེད་ལབ་ན། མདོ་སྟོད་ཀྱི་མི་མང་འདི་དང་ཨ་ནི་འདི་གི་ཨ་ནི་མི་མང་འདི་གི་ཁ་གཏད་ས་མི་མང་འདི་གི་ཨ་ནི་དངོས་གནས་ཁོ་རང་བློ་འཁེལ་ས་ཚོགས་པ་འདི་ཚོ་ལ་ཨ་ནི་བརྒྱ་ཆ་100་ནས་100་ཐུབ་ཚོད་བཏང་དགོས་རེད། ད་དོན་དག་རྡོག་རྡོག་རེད་བ། ཐུབ་ཚོད་བཏང་དགོས་རེད། ཐུབ་ཚོད་བཏང་བའི་གི་འདི་ད་ལྟ་གཅིག་པོ་མ་རེད། ད་ལོ་རྒྱུས་ཀྱི་སྟེང་ལ་རེད་བ། མདོ་སྟོད་མི་བེད་སྤྱོད་བྱས་རེད་བ། མདོ་སྟོད་མི་གི་ད་ལྟ་བར་དུ་ཡར་ལངས་བཞག་རྒྱུ་དེ་རེད་བ་ཡ། མདོ་སྟོད་མི་དེ་གི་ཨ་ནི་གཅིག་ལངས་བཞག་རྒྱུ་དེ་མ་རབས་ཅིག་ཡིན་པ་ཅིག་དང་དེ་འདྲས་ཅིག་བཟོས་ཡོད་རེད། མི་མང་ལ་སྟོན་ཡ་ཅིག་ལ། གཅིག་མི་དེ་ཚོ་མ་རབས་ཚ་བོ་ཡོད་པ་དང་ཧམ་པ་ཚ་བོ་ཡོད་པ་དང་གཅིག་ཁམས་པ་རེད་ལབ་དུས་སྤྱོད་པ་མེད་བསྡད་རྒྱུ་འདྲ་བོ་ཅིག་དང་དེ་འདྲས་ཀྱི་གཅིག་ག་ལབ་དགོས་རེད། ཁོང་ཚོ་གི་སྤུས་ཀ་དེ་དེ་འདྲས་འདྲ་བོ་ཅིག་ཡིན་པ་ཅིག་སྟོན་ཡོད་རེད། འདི་དངོས་ཡོད་གནས་སྟངས་སྒང་ལ་མ་རེད་རེད་བ། ས་ཤོར་ནས་ད་ལྟ་བར་དུ་མདོ་སྟོད་མི་མང་གི་དཀའ་ལས་བརྒྱབ་ནས་རེད་བ། མདོ་སྟོད་མི་མང་གི་དཀའ་ལས་བརྒྱབ་ནས་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ཁྱེད་རང་ཚོ་གི་ག་ཚོད་ཡག་པོ་བཟོས་ཡོད་བ་འདི་ལས་ལྷག་ག་མདོ་སྟོད་མི་མང་གིས་བཟོས་ཡོད་རེད་བ། འདི་ནང་ནས་མི་དངོས་གནས་ཁོ་རང་གཏོང་ཕོད་ཅན་གྱི་དཔེ་ཆ་རྒྱུ་བཏང་དགོས་ས་ལ་རྒྱུ་བཏང་རེད་བ། བློ་ཁོག་ངོམ་དགོས་ས་ལ་བློ་ཁོག་ངོམ། དཔའ་ངོམ་དགོས་ས་ལ་དཔའ་ངོམ་རེད་བ། དོན་དག་རྡོག་རྡོག་བཙན་བྱོལ་སྤྱི་ཚོགས་ལ་ཁྱེད་རང་ཚོ་གི་ག་ཚོད་བྱས་ཡོད་ན་ཆོལ་ཁ་གཞན་པ་གཉིས་ཀྱིས་ག་ཚོད་བྱས་པ་ནང་བཞིན་འདི་ལས་ལྷག་ག་བྱས་མེད་ན་འདི་ལས་ཉུང་བ་བྱས་ཡོད་མ་རེད་མདོ་སྟོད་ཀྱི། རེད་བ། དེ་འདྲ་ཡིན་དུས་ཙམ་པ་འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ད་མདོ་སྟོད་མི་མང་དེ་ཚོ་མ་རབས་ཚ་བོ་ཡོད་བ་ཅིག་ད་ཅིག་གི་ཡིན་པ་འདྲ་བོ་ཅིག་ག་ལ་བཞག་ནས་རེད་བ། ཨ་ནི་ཁྱེད་རང་ཚོ་གི་འདི་ལག་ཆ་འདྲ་བོ་ཅིག་ལ་བེད་སྤྱོད་བྱས་ནས་རེད་བ། ཁོ་ཚོའི་གི་གཤིས་ཀ་འདི་དང་འདི་ལ་ལག་ཆ་བེད་སྤྱོད་བྱས་ནས་ཨ་ནི་ཁོ་ཚོ་མ་རབས་ཡོད་བ་དང་ག་དུས་ཡིན་ན་ཅིག་བཙན་བྱོལ་དབུས་བོད་མི་སྒྲིག་འཛུགས་འདི་ལ་ཨ་ནི་ཅིག་ག་དུས་ཡིན་ན་ཅིག་དེ་ལ་བརྙས་བཅོས་བཤད་བསྡད་ཀྱི་ཡོད་བ་འདྲ་བོ་ཅིག་དང་སྐད་ཆ་དེ་འདྲ་བཤད་རེད། བརྙས་བཅོས་བཤད་མཁན་གཙོ་བོ་དེ་མདོ་སྟོད་མ་རེད། མདོ་སྟོད་མི་མང་ལ་ད་ལྟ་བར་དུ་ང་ཚོ་ཨིན་ཇི་སྐད་ལ་མ་སོང་ན་discriminate ལབ་ཀྱི་རེད་བ། discriminate དེ་ཆོལ་ཁ་གཉིས་ཀྱིས་བྱེད་བསྡད་ཡོད་རེད། ད་ལྟ་ཡང་བྱེད་དང་བྱེད་བཞིན་པ་རེད་རེད་བ་ཡ། འདི་ཡིན་དུས་ཙམ་པ་དངོས་ཡོད་གནས་ཚུལ་གཞི་ལ་བཞག་པའི་ཐོག་ནས་སྐད་ཆ་དེ་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་ངས་བཞག་ཡོད་རེད་ལབ་ན། ད་ད་ལྟ་འདྲ་བོ་ཅིག་ང་ཚོ་ཆབ་སྲིད་ཀྱི་གནས་སྟངས་སྒང་ལ་རོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཆབ་སྲིད་ཀྱི་གནས་སྟངས་སྒང་ལ་བསམ་བློ་བཏང་བ་ར་ཅིག་ཡིན་ན། དབུས་གཙང་དང་དབུས་གཙང་ནང་ནས་མི་གཅིག་མ་གཏོགས་རོ། དབུས་གཙང་དང་གཅིག་མདོ་སྨད་དང་གཉིས་མཉམ་དུ་བྱས་ནས་རོ། མདོ་སྟོད་ཟུར་ལ་གཡུག་བཞག་ཡོད་རོ། ཆོས་བརྒྱུད་སྤྱི་འཐུས་དེ་ཚོ་མེད་པ་ར་ཅིག་ཡིན་ན། མདོ་སྟོད་རྦད་ཁོ་རང་ཟུར་ལ་བཏོན་ཚར། ང་ཚོ་ཆོལ་ཁ་གསུམ་ཁ་བྲལ་ཚར་བའི་སྐད་ཆ་འདྲ་བོ་ཅིག་བཤད་ནས་བཞག་བཞག་ཡོད་རེད། ད་དོན་དག་རྡོག་རྡོག་རོ། ད་འདི་ངེད་ཀྱི་འདི་མིན་པ་འདི་གསལ་བོ་ཅིག་ག་རེ་སྒྲུབ་དགོས་རེད་ལབ་ན། ད་ཁྱེད་རང་ཚོ་རོ། མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ལས་ཁུངས་གཅིག་ལ་དྲང་པོ་ལབ་ད་རོ། དབུས་གཙང་གི་ལས་ཁུངས་གཅིག་ལ་ཨེ་འདྲ་ཤེལ་སྒོ་གཏོར་སྐྱོན་བྱས་ཡོད་ན་ཁྱོད་ཚོ་ཁ་བཙུམ་བསྡད་ཀྱི་རེད་པས། མདོ་སྨད་ཀྱི་ལས་ཁུངས་གཅིག་ལ་ཨེ་འདྲ་གཏོར་སྐྱོན་བྱས་ཡོད་ན་ཁྱོད་ཚོ་ཁ་བཙུམ་བསྡད་ཀྱི་རེད་པས། ད་ལྟ་བར་དུ་སྐད་ཆ་དངོས་གནས་ཁོ་རང་ཚོགས་པའི་ངོས་ནས་སྐད་ཆ་ཁ་ཐུག་མར་ཐོན་ནས་བཤད་མ་སོང་ཨ། རོ་ཡ། མདོ་སྟོད་མི་དེ་འདི་ག་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡར་བལྟས། དོན་ཡོད་ན་འབུར་འཇོམས་བྱས་ནས་མར་མགོ་ལ་གཞུས་ནས་མནེམ་ནས་མནེམ་ནས་མནེམ་ནས་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོ་གི་ད་རིང་གི་འདི་གི་དཔང་པོ་ག་རེ་སྟོན་གྱི་ཡོད་རེད་ལབ་ན། ཁམས་པ་མི་མང་འདི་ང་ཚོའི་འདི་ནང་ལོགས་ལ་རེད་བ། ང་ཚོའི་ཆོལ་ཁ་གསུམ་གྱི་ནང་ལོགས་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཁམས་པ་མི་མང་ལ་ད་ལྟ་བར་དུ་ཐུབ་ཚོད་བཤད་བསྡད་རྒྱུ་ཅིག་དང་ད་ལྟ་བར་དུ་སྐད་ཆ་བཤད་བསྡད་རྒྱུ་འདི་དངོས་གནས་ཁོ་རང་ཨ་ནི་ཅིག་ཏག་ཏག་ཅིག་བསྡད་ཀྱི་མེད་པ་ཅིག་དང་རོ། ལོ་རྒྱུས་ཀྱི་ཆ་ནས་བཙན་བྱོལ་ལ་སླེབས་ནས་ཁམས་པ་མི་མང་གིས་བེད་སྤྱོད་བྱས་ནས་རོ། ཁམས་པ་མི་མང་བེད་སྤྱོད་བྱས་ནས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ལ་དབང་ཆ་རག་བསྡད་ཡ་དེ་ཚོ་ཚང་མ་སྐུ་དྲག་གི་དབང་ཆ་ཟིན་ནས་བསྡད་ཡོད་བ། ང་ཚོ་ལུང་པ་ཤོར་ནས་ཚུར་སླེབས་ནས་རྒྱ་གར་སླེབས་དུས་ཙམ་པ་ལ་སྐུ་དྲག་གི་དབང་ཆ་ཟིན་ཡས་ཀྱི་ཐབས་ཤེས་སྒང་ལ་སྐུ་དྲག་དེ་ཚོ་ཚང་མ་ཕུད་མཁན་དེ་ཁམས་པ་དཔོན་པོ་ཚོ་དང་ཁམས་པའི་གི་མི་སྣ་གལ་ཆེ་ཡ་དེ་ཚོ་གི་དངོས་གནས་ཁོ་ར་འདི་རྒྱལ་བ་རིན་པོ་ཆེ་ལ་རྩིས་གང་ཟག་ཅིག་ཐོབ་ཐང་གང་ཟག་རག་ཡ་ཅིག་དང་སྒང་ནས་རྒྱལ་བ་རིན་པོ་ཆེ་གི་འགོ་ཁྲིད་པ་ནང་བཞིན་འོག་ལ་ཡང་རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་ཅིག་བརྒྱ་ཆ་100་ནས་100་བཟོས་ཐུབ་ཡ་འདི་ཁམས་པ་དཔོན་པོ་ཚོ་གི་རེད་བ། ཁམས་པ་མི་ཆེན་མི་དྲག་ཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ལྟ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ལ་ནི་ང་ཚོས་ངོམ་བསྡད་ཡ་གི་རེད་བ། གཞུང་འདི་འགྲོ་ཐུབ་ཡ་དེ་དེ་འདྲ་རེད་ད་རེད་བ། འདི་ཁྱོད་རང་ཚོ་མགོ་ཚོས་ཀྱི་མེད་པ་རེད་ཅེས་ཡིན་ན་ས་ཤོར་བའི་རྗེས་ལ་ད་ལྟ་སྐུ་ངོ་ས་དབང་ཆེན་པོ་རྒྱ་ལོ་དོན་གྲུབ་ལ་སྐད་ཆ་དྲིས་ན་འགྲིག་གི་རེད། རྒྱ་ལོ་དོན་གྲུབ་ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་སུ་ཡོད་རེད་བ། རྒྱ་ལོ་དོན་གྲུབ་ཁྱོད་རང་གི་ཨ་ནི་གཞུང་འདི་ཚགས་ཚུད་པོ་ཅིག་ཟིན་ཐུབ་ཡ། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞི་བཟུང་བྱས་ནས་རོ་གཞུང་ཚགས་ཚུད་པོ་ཅིག་ཟིན་ཐུབ་ཡ་དེ་རྒྱ་ལོ་དོན་གྲུབ་རོ་ལས་ཀ་བྱེད་མཁན། རྒྱ་ལོ་དོན་གྲུབ་ལ་ཁྱོད་རང་ལ་རོགས་པ་བྱེད་མཁན་སུ་ཡིན་རོ། མི་དེ་ཚོ་ད་ལྟ་ཡི་ཤེས་ཡོད་མ་རེད། སྐུ་དྲག་དེ་ཚོ་སྐུ་དྲག་རྙིང་པ་དེ་ཚོ་ད་ལྟ་ཡི་ཤེས་ཡོད་མ་རེད་རོ། སྐུ་དྲག་རྙིང་པ་དེ་ཚོ་ད་ལྟ་ཡི་ཤེས་ཡོད་མ་རེད་རོ། དེ་ཡིན་དུས་ཙམ་པ་ལ་རོ་ཨ་རི་ལ་ཡོད་རེད། སུད་སི་ལ་ཡོད་རེད། ཁྱོད་སྐུ་དྲག་དེ་ཚོ་སུད་སི་ལ་61 62་ལ་བྲོས་འགྲོ་དགོས་ཡ་དེ་སུས་བཟོས་རེད། བོད་དབུས་བོད་མིའི་སྒྲིག་འཛུགས་ལ་ནི་ད་ལྟ་སྒྲིག་འཛུགས་བརྟན་པོ་བསྡད་བསྡད་ཡ་དེ་སྒྲིག་འཛུགས་དེ་ཚང་མ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ལྟར་ཤར་བསྐྱོད་བྱེད་ཐུབ་ཡ་དེ་ནུས་པ་དེ་རོ། སྐུ་ངོ་ས་དབང་ཆེན་པོ་ལ་སྐད་ཆ་དྲིས་དང་། རོ། ད་ལྟ་ཡོད་རེད། སྲས་རྒྱ་ལོ་དོན་གྲུབ་རོ། ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་ཆེ་ཤོས་སུ་ཡིན། རོ། ཁམས་པ་མི་མང་འདི་རེད་དེ། ངས་ཁྱེད་རང་ཚོ་ལ་བཤད་པ་ར་ཅིག་ཡིན་ན་ཁམས་པ་གི་དཔོན་པོ་ཚོ་རེད་དེ། རོ། སྐུ་དྲག་ཕུད་ཐུབ་མཁན། རོ། འདི་འདྲའི་ཅིག་བྱས་པའི་གི་འབྲས་བུ་ལ་བརྟེན་ནས་ང་ཚོ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ལ་ནི་སྒྲིག་འཛུགས་ཡག་པོ་ཅིག་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལ་ནི་མི་མང་ལ་ཐོབ་ཐང་ཡོད་བསྡད་རྒྱུ་ཅིག་དང་སྐུ་དྲག་གི་དབང་ཚད་བ་ལ་མེད་བསྡད་རྒྱུ་ཅིག་དང་འདི་ཚོ་ཡིན་དུས་ཙམ་པ་ལ་རོ། ད་ལྟ་དེ་ང་ཚོ་གི་ངོམ་བསྡད་ཡ་དེ། ཁམས་པ་འདི་ཚོའི་བཀའ་དྲིན་རེད་ད། ཁམས་པ་འདི་ཚོ་ག་བ་ཁོངས་གཏོགས་རེད་ད། ཆུ་བཞི་སྒང་དྲུག་ཁོངས་གཏོགས་རོ། བསྟན་སྲུང་དང་བླངས་དམག་མི་གི་ཁོངས་གཏོགས་རོ། མི་འདི་ཚོ་གྲས། མི་འདི་ཚོ་གྲས་རོ། ད་དེ་འདྲའི་གི་མི་བློས་བཏང་བྱེད་ཐུབ་མཁན་གི་མི་འདི་ཚོ་ལ་ཨ་ནི་མཐའ་མའི་ཐག་གཅོད་དེ་ལ། ད་ལྟ་སྤྱི་ཚོགས་ཀྱི་ནང་ལོགས་ལ། ད་ལྟ་སྤྱི་ཚོགས་ནང་ལོགས་ལ་ཁམས་པ་ལ་སྡང་པོ་བྱེད་བསྡད་ཡ་དེ་རོ། ཁམས་པ་ལ་སྡང་པོ་བྱེད་བསྡད་ཡ་དེ་ད་ལྟ་སྤྱི་ཚོགས་ནང་ལོགས་ལ་རེད་ད། ཁམས་པ་ལ་སྡང་པོ་བྱེད་བསྡད་ཡ་དེ། མདོ་སྨད་ཡིན་ན་འདྲ། དབུས་གཙང་ཡིན་ན་འདྲ། ཁམས་པ་ལ་སྡང་པོ་བྱེད་བསྡད་ཡ་དེ། རྒྱུ་མཚན་ག་བ་ལ་ཐུག་གོ། འདི་སྒང་ནས་མར་བཟོས་བཞག་རྒྱུ་རེད་ད། ན་ཚ། ཁམས་པ་མི་ལ་སྔོན་མ་ཡེ་རོ། ཇ་སི་ཊིས་རག་ཡོད་མ་རེད། ད་ལྟ་ཡེ་ཇ་སི་ཊིས་རག་གོ་མ་རེད། རོ། ཁོང་ཚོ་ལ་དངོས་གནས་ཁོ་རང་ཚོ་གི་བྱེད་སྐྱོ་དེ་ལ་རོ། དངོས་གནས་ཁོ་རང་བསྔགས་བརྗོད་དེ་སྔོན་མ་ཡེ་རག་ཡོད་མ་རེད། ད་ལྟ་ཡེ་རག་ཡོད་མ་རེད། འདི་མིན་པའི་གི་ཨ་ནི། ཤི་ལི་གུ་རི་ཡིན་ན་འདྲ། རོ། ཡིན་ནའི་ཡང་བཙོན་ཁང་ལ་ཁམས་པ་མི་དྲག་ཚང་མ་བཙོན་ཁང་ལ་ཡར་བླུགས་ནས། ཨ་ནི་དེ་འདྲའི་བྱས་ནས་འབུར་འཇོམས་མ། ཅིག་མགོ་མནན་མེད་ཀྱི་ཐབས་ཤེས་རྐྱང་རྐྱང་བྱས་ནས་རོ། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ཞེད་སྣང་ཚ་བོ་འདྲ་བོ་ཅིག་བཟོས་ཤར། ཞེད་སྣང་ཚ་པོ་གང་མ་རེད། ད་ཡིན་ནའི་ཚང་མ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གི་འོག་ལ་ཤར་བསྐྱོད་བྱེད་ཐུབ་ཡ་གི་འདི་གི་ཆེད་དུ་ང་ཚོ་ལས་ཀ་བྱེད་ཀྱི་ཡིན་ལབ་ནས་སྐུ་དྲག་ཚང་མ་ཕུད་ཚར་བའི་རྗེས་ལ་ཚང་མ་བཙོན་ཁང་ནང་ལ་བླུགས་རེད་བ། རེད་བ། འདི་ཏག་ཏག་འགྲིག་འདུག་གས། ཐུགས་རྗེ་ལེགས་འབུལ་བྱེད་ས་བཙོན་ཁང་ནང་ལ་རེད་པས། མ་རེད་བ། དེ་འདྲའི་གི་དཀའ་ངལ་མང་པོ་འཕྲད་ཡོད། དེ་ནས་ཕར་ས་མཚམས་ལ་རྦད་ཁོ་རང་ཁམས་པ་གི་མི་ཆེན་པོ་དེ་ཚོ་ཕར་ས་མཚམས་ལ་ཕར་ཁྲིད་ནས་རྒྱ་མི་ལ་རྩིས་སྤྲད་ཡ་གི་ཐབས་ཤེས་མང་པོ་བྱས་ཡོད་རེད། འདི་ང་ཚོ་བོད་པའི་གི་རེད་བ་ཡ། འདི་ཚོ་ཚང་མ་ཐུགས་རྗེ་ལེགས་འབུལ་གྱི་ཚོད་ཚུད་ཀྱི་ཡོད་མ་རེད་བ། ཁམས་པའི་གི་སེམས་པ་ནང་ལ་ན་ཚ་མང་པོ་ཡོང་བསྡད་དེ་རྒྱུ་མཚན་ལྟ་དགོས་རེད། ད་རྒྱུ་མཚན་ག་བ་ག་བ་ལ་ཐུག་གི་ཡོད་རེད། རེད་བ། དཀའ་ངལ་ག་བ་ག་བ་ལ་ཐུག་གི་ཡོད་རེད། འདི་ལྟ་དགོས་རེད། འདི་ཚང་མ་རྒྱས་ཤིང་རྒྱས་པ་ཤེས་མཁན་ད་ལྟ་བོད་གཞུང་གི་ལས་བྱེད་ཡིན་ལབ་བསྡད་མཁན་དང་སྐུ་ངོ་དང་བཀའ་བློན་དང་ཚང་མས་ཀྱི་ཧ་གོ་གི་ཡོད་རེད། ཁ་གདངས་དགོས་རེད་བ། ཁ་ཕྱེ་ནས་ཁ་གདངས་ཐུབ་ཀྱི་ཡོད་མ་རེད། སྐུ་ངོ་དང་བཀའ་བློན་དེ་ཚོ་གིས་ག་རེ་བྱས་ནས་ཁ་གདངས་ཐུབ་ཀྱི་ཡོད་མ་རེད། རེད་བ། དངོས་གནས་ཁོང་ཚོ་ལ་དེ་འདྲས་རེད་བ། ད་ལྟ་བར་དུ་ཁོང་ཚོ་ལ་དཀའ་ངལ་དེ་འདྲ་འཕྲད་བསྡད་ཡ་དེ་ཁ་ཕྱེ་ནས་གདངས་ཐུབ་ཀྱི་ཡོད་མ་རེད་ལབ་ན། ཚང་མ་འདིའི་ནང་ལོགས་ལ་ཚུད་བསྡད་ཡོད་རེད། རེད་བ། ཚང་མ་ཆང་འཐུང་མཁན་ཡིན་ན་ཆང་འཐུང་མཁན། བག་རྒྱག་མཁན་ཡིན་ན་བག་རྒྱག་མཁན། བུ་མོ་དང་དེ་འདྲ་ཚང་མ་མི་འདོད་པའི་སྐྱེ་དམན་མི་ཆུང་མ་ལ་ལག་པ་འཆང་ཡ་དང་དེ་ཚོ་ཚང་མ་རོ་དབང་ཚད་བེད་སྤྱོད་བྱས་ནས་རོ་སྐུ་ངོ་དང་དེ་ཚོ་ཚང་མ་དེ་འདྲའི་ནང་ལ་ཚུད་རེད། དེ་འདྲའི་ཚུད་དུས་ཙམ་པ་ལ་ཚང་མ་ལ་ནོར་འཁྲུལ་ཡོད་དུས་ཙམ་པ་ལ་ངས་ཕར་ནོར་འཁྲུལ་སྟོན་ན་ཚུར་ནོར་འཁྲུལ་སྟོན་གྱི་རེད་བ། དེ་འདྲའི་བྱས་ནས་གཅིག་གིས་གཅིག་ལ་ཁ་གྲག་མ་ཐུབ་ནས་རོ། ཐ་ན་སྤེན་པ་ཚེ་རིང་ཡན་ཆད་ནས་དངོས་གནས་ལ་ཡིན་ད། རོ། དཔང་པོ་མང་པོ་སྟོན་ཡོད་ད། སྟོན་ལབ་ན་སྟོན་ཡོད་ད། རོ། མི་ཆུང་མ་ལ་ལག་པ་འཆང་རྒྱུ་འདྲ་བོ་དང་དེ་འདྲའི་གི་རིགས་རོ། སྐད་ཆ་མང་པོ་གི་གནས་ཚད་མང་པོ་རེད། ཁྱོད་ཚོ་སྐུ་ངོ་ལ་སྐུ་ངོ་ལ་ལབ་ཡི་འདུག་བ། དེ་ཡིན་དུས་ཙམ་པ་ལ་རོ། དངོས་ཡོད་གནས་སྟངས། ད་ལྟ་དེ་ཚོ་མི་དེ་ཚོ་ཁ་གྲག་མ་ཐུབ་ཡ་དེ་ག་རེ། སོ་སོ་ལྟོ་གོས་དོན་དག་རོ། སོ་སོ་ལ་ཡི་ནག་ཉེས་ཅིག་ཚུར་ཕོག་གི་ཡོད་བ་དང་། དེ་འདྲའི་ཡན་ཆད་ནས་མི་མང་པོ་ཡོད་རེད། ད་དཀའ་ངལ་མང་པོ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། སྤྱི་བཏང་གི་ཁམས་པ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་རེད་བ། ཆོལ་ཁ་གསུམ་ནང་ནས་ཌི་སི་ཀི་རི་མི་ནེཊ་མང་ཤོས་ཁམས་པ་ལ་བྱས་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། རེད་བ། ཁམས་པ་གི་ང་ཚོ་ག་ལབ་དགོས་རེད། ཁམས་པ་གི་རེད་བ། ང་ཚོ་ལ་ཚུར་ཞེ་པོ་ཅིག་གནོད་སྐྱེལ་བཞག་པ་དང་འདི་འདྲའི་རྩ་བ་ཉིད་ནས་མ་རེད་ད། ཁམས་པ་ལ་ག་དུས་ཡིན་ན་ཁོང་ཚོ་ལ་ཐོབ་ཐང་རག་ཡོད་མ་རེད། ཁོ་རང་ཚོ་གི་བྱས་རྗེས་འདི་ལ་དངོས་གནས་ཁོ་རང་བསམ་ཤེས་ང་ཚོ་ཆོལ་ཁ་གཞན་པ་གི་བྱེད་ཐུབ་ཡོད་མ་རེད། རེད་བ། འདི་གི་ན་ཚ་ལ་ཁོང་ཚོ་གི་བྱས་རྗེས་འདི་ལ་འདི་བྱེད་མ་ཐུབ་པའི་གི་ན་ཚ་འདི་ད་ད་ལྟ་རྒྱབ་དགོས་རེད། དོན་དག་རྡོག་རྡོག་ན་ཚ་འདི་རེད་བ། རེད་བ། མི་གཅིག་གིས་ང་ལ་འགྲམ་པ་སྒང་ལ་གཞུས་པ་ར་ཅིག་ཡིན་ན། ཚར་གཅིག་གིས་ཚར་གཉིས་ཀྱིས་ད་ག་ཚོད་ཀྱིས་ད་ཁྱེད་རང་ཚོ་ལ་ཁམས་པ་ལ་ཐུབ་ཚོད་བཏང་གི་ཡོད་བ་དེ་གསལ་པོ་ཞེ་པོ་རེད་དོ་བ། ད་དོན་དག་རྡོག་རྡོག་རེད་བ། མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ལས་ཁུངས་ལ་རྡོ་གཞུ་ཡ་དེ་འདྲས། ད་ལྟ་བར་དུ་རེད་བ། ཁམས་པ་མི་གཅིག་གིས་རེད་བ། དབུས་གཙང་གི་ལས་ཁུངས་ལ་རྡོ་གཞུ་རྒྱུ་དང་ཁམས་པ་མི་གཅིག་གིས་ཨ་མདོ་གི་ལས་ཁུངས་ལ་རྡོ་གཞུ་རྒྱུ་སྟོན་ད་ཁྱོད་རང་ཚོ། རེད་བ། སྟོན་ད། སྟོན་ཡ་ཡོད་མ་རེད། སྟོན་ཡ་ཡོད་མ་རེད། རེད་བ། ད་ལྟ་བར་དུ་ཁྱོད་རང་ཚོ་མི་གཅིག་གཅིག་ཐུག་པ་ར་ཅིག་ཡིན་ན་སྐད་ཆ་ཁ་ཁ་རེད། རེད་བ། ད་ང་ཚོ་ཚོགས་པ་ལ་ཊར་གེཊ་བྱེད་ཡ་དང་ཨ་ནི་གཅིག་དངོས་གནས་ཁོ་རང་ཆབ་སྲིད་འདི་ནང་ནས་བཙན་བྱོལ་སྤྱི་ཚོགས་ནང་ནས་ཆབ་སྲིད་ཀྱི་ཚོགས་པ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། བྱས་རྗེས་ཆེ་ཤོས་ཅིག་རེད་བ། ད་འདི་འདྲ་ཅིག་ག་ལ་ཨ་ནི། བྱེད་སྟངས་འདི་མ་རེད་བ། ང་ཚོའི་གི་གནད་དོན་འདི་ག་ཚོད་བར་དུ་ཐབས་སྐྱོ་བོ་ཆགས་ཀྱི་ཡོད་རེད་ད། དྲང་པོ་ལབ་དགོས། མི་གཅིག་གི་དོན་དག་ལ་ད་ཚོགས་པ་གི་འདི་འདྲའི་ཚོགས་ཁང་ལ་རྡོ་གཞུ་དགོས་ཡ་ད། འདི་རེད་བ། ཐབས་སྐྱོ་ཤོས་ཅིག་ག་ལ་སེམས་པ་སྐྱོ་ཤོས་ཅིག་ག་ལ་རེད་བ། ག་རེ་མཐོང་སོང་ལབ་ན་རེད་བ། ད་འདི་ལ་གཞུང་ངོས་ཕྱོགས་ནས་བསྟན་སྲུང་ཡིན་ན་འདྲ། རེད་བ། འདི་ནང་ནས་རེད་བ། གཞིས་འགོ་ཡིན་ན་འདྲ། ག་རེ་ཡིན་ན་འདྲ། སི་ཊེཊ་མེན་ཊི་ཡག་པོ་ཅིག་སི་ཊེཊ་མེན་ཊི། ད་དྲ་རྒྱ་སྐད་བཏང་གི་ཡིན་ན་འདྲ། རེད་བ། ཚང་མས་ཀྱི་ད་འདི་གནད་དོན་འདི་ག་ལ་ང་ཚོས་ཀྱི་ལག་བསྟར་བྱེད་ཀྱི་ཡོད་བ་དང་དེ་འདྲའི་གི་རྩིས་གཞི་དེ་འགྲིག་གི་མེད་བ་དང་དེ་འདྲ་བྱེད་ན་ང་ཚོ་དངོས་གནས་ཁོ་རང་ཨ་ནི། ད་མདོ་སྟོད་མདོ་སྨད་དབུས་གཙང་སུ་མོ་སུ་ཡིན་པ་ར་བྱས་ན་ང་ཚོ་ཚང་མ་དེ་འདྲས་ལ་ང་ཚོ་ངོས་ལེན་མེད་ལབ་ནས་རེད་བ། དེ་འདྲས་ཀྱི་བརྡ་ཆེན་པོ་སྟོན་དགོས་ཡ་ཅིག་དང་དེ་འདྲས་ཀྱི་དུས་ཚོད་ཅིག་ག་ལ་འཇམ་ཐིང་ཐིང་ལ་བསྡད་ཀྱི་འདུག་བ། རེད་བ། ང་ཚོ་ཁ་ཁ་བྱས་ནས་འགྲོ་ན། རེད་བ། ད་དེ་འདྲས་ཡིན་པ་ར་ཅིག་ཡིན་ན་རེད་ད། ད་ལྟ་བར་དུ་ད་ཉམ་ཆུང་བསྡད་དེ་ངས་དེ་སུ་རེད་དོ། མཐོང་གི་འདུག་བ། ཆུ་བཞི་སྒང་དྲུག་གིས་ངའི་གི་ནང་ལ་རྡོ་གཞུ་བ་ར་ཅིག་ཡིན་ན་ང་ཁ་བཙུམ་བསྡད་ན། འདི་ལ་ཉམ་ཆུང་ལབ་གི་རེད་ལབ་གི་མ་རེད། འདི་ལ་སྐད་མ་རྒྱག་ན་འདི་ག་རེ་ལབ་གི་རེད། རེད་བ། དེ་ཡིན་དུས་ཙམ་པ་ལ་འདི་བསམ་བློ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད། རེད་བ་ཡ། ད་འཛམ་བུ་གླིང་གི་རེད་བ། ངས་ཁྱོད་རང་ཚོ་ལ་ད། ཆུ་བཞི་སྒང་དྲུག་གི་རེད་བ། ལས་ཁུངས་གཅིག་ལ་རྡོ་གཞུས་ནས་རེད་བ། ད་དངོས་གནས་ཁོ་རང་ཕར་ཚུར་ཕར་ཚུར་བྱས་ནས་རྒྱག་རེས་རྒྱག་ག་འགྲོ་ཤག་ལབ་ཡ་དང་རྩེད་རྒྱག་ག་འགྲོ་ཤག་ཞེ་པོ་འཛིང་རེས་བྱེད་ཤག་ལབ་ཡ་འདྲ་བོ་ཅིག་ད་འདི་འདྲས་ཀྱི་རྙོག་དྲ་བཤད་མཁན་མི་གཅིག་འདུག་གས། གནས་ཚུལ་གཅིག་གོ་ཡ་འདུག་གས། གོ་ཡ་མི་འདུག་ཨ། ཁམས་པ་མི་མང་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཐུབ་ཚོད་བཏང་གི་ཡོད་པ་དེ་གསལ་བོ་རེད། རོ། བྱས་རྗེས་བཞག་མཁན་ནང་ནས་རོ། ད་ལྟ་བར་དུ་བཀའ་བློན་ཁྲི་པ་ནང་ལོགས་ཡིན་ན་འདྲ་ག་བ་ཡིན་ན་འདྲ་རོ། ཁམས་པ་མང་ཤོས་སླེབས། བྱས་རྗེས་བཞག་མཁན་མང་ཤོས་སླེབས། རོ། ང་ཚོ་དབུས་བོད་མིའི་སྒྲིག་འཛུགས་དེ་མི་མང་དེ་ཡར་ཁྲིད་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ལབ་མཁན་དེ་ཚོ་སུ་རེད། འགན་ལེན་ཡོད་མཁན་གྱི་ལས་བྱེད་དེ་ཚོ་རོ། བཀའ་བློན་རྣམ་པ། རོ། བཀའ་བློན་ནང་ལོགས་ལ་ཁམས་པ་མང་ཤོས་སླེབས། རོ། ད་ལྟ་བར་དུ་ང་ཚོ་ཁམས་པ་ལ་རང་བཙན་དགོས་ཡོད་ལབ་ནས་ང་ཚོ་ཁ་ཁ་འགྲོ་གི་ཡིན་ལབ་ནས་རོ། ཁྱོད་རང་ཚོ་ལ་ཚིག་གཅིག་ལབ་ཡོད་དོ། ད་ཁམས་པ་དགོས་ཡ་མི་འདུག་ལབ་མཁན་དེ་འདྲས་མང་པོ་འདུག་བཙན་བྱོལ་སྤྱི་ཚོགས་ནང་ལ། ང་ཚོ་རང་སྐྱོང་ལྗོངས་ལབ་དུས་ཙམ་པ་ང་ཚོ་དབུས་ང་ཚོ་ཁོངས་གཏོགས་འདི་གིན་ལ་སྐད་ཆ་ཐེབས་ཆག་སྐད་ཆ་རེད། ད་གལ་སྲིད་དངོས་གནས་ཁོ་རང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མདོ་སྟོད་མདོ་སྟོད་མཉམ་དུ་བསྡད་ཐུབ་ས་མ་རེད། རོ། མདོ་སྨད་མདོ་སྨད་ཡིན་ན་མདོ་སྨད་མཉམ་དུ་བསྡད་ཐུབ་ས་མ་རེད། དབུས་གཙང་ཡིན་ན་དབུས་གཙང་མཉམ་དུ་བསྡད་ཐུབ་ས་མ་རེད་ལབ་ནས་རོ། དེ་འདྲའི་བསམ་ཤེས་ཡོད་དེ་ངས་མང་པོ་སླེབས་ཀྱི་ཡོད་རོ། སླེབས་པ་ར་ཅིག་ཡིན་ན་ཁྱེད་རང་ཚོ་དངོས་གནས་ཁོ་རང་མདོ་སྟོད་མཉམ་དུ་བསྡད་ཐུབ་ཀྱི་མེད་ན། གོང་ས་མཆོག་ལ་ཞུས་ད། ཡ། ཞུ་ག་རྒྱུ་ད། རོ། ད་ང་ཚོ་ད་རིང་ནས་མདོ་སྟོད་མཉམ་དུ་བསྡད་ཐུབ་ས་མ་རེད་ལབ་ནས་རོ། ཞུ་ག་རྒྱུ་ད། མདོ་སྟོད་ངོ་ཆོ་འདི་ལབ་གི་མི་འདུག་བ། རོ། ཁ་ཁ་འགྲོ་གི་ཡིན་ལབ་གི་མི་འདུག་བ། ང་ཚོ་ཁ་ཁ་དགོས་ཡོད། ང་ཚོ་ཁ་ཁ་འགྲོ་གི་ཡིན་ལབ་ཡ་ནས་སྐད་ཆ་བཤད་གི་མི་འདུག་བ། ཁྱེད་རང་ཚོ་ལབ་གི་འདུག་བ། ད་དེ་འདྲས་ཡིན་པ་ར་ཅིག་ཡིན་ན་ད་ཁྱེད་རང་ཚོ་ཞུ་ག་རྒྱུ་ད་གོང་ས་མཆོག་ལ། རོ། དངོས་གནས་ཕོ་ཡིན། དངོས་གནས་དེ་འདྲ་ཞུ་ཐུབ་པ་ར་ཅིག་ཡིན་ན་ཁྱོད་རང་ཚོ་ད་རོ་སེམས་པ་ནང་ལ་བསམ་ཞེན་པ་མ་བིན། ཁ་ནས་སྐྲག་ལངས་སིང་བར་ལ་མདོ་སྟོད་མཉམ་དུ་བསྡད་ཐུབ་ས་མ་རེད་ལབ་ནས་སྐད་ཆ་བཤད། རོ། རྒྱལ་བ་རིན་པོ་ཆེ་འགྲམ་ལ་སླེབས་དུས་ཙམ་པ་ལ། རྒྱལ་བ་རིན་པོ་ཆེ་གིས་ཡིན་ནའི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ཐོག་ནས་ནུས་པ་བཏོན་དགོས་པའི་ད་གོ་རབས་བཤད་དུས་ཙམ་པ་ལ་མིག་ཆུ་བཏང་ངུ་མ་བིན་བཤད། ཕྱི་ལོགས་ལ་མར་སླེབས་དུས་ཁམས་པ་མཉམ་དུ་བསྡད་ཐུབ་ས་མ་རེད་ལབ་ན་ག་རེ་ལབ་དགོས་རེད་ད། ཧི་པོ་ཀི་རིཊ། ཨིན་ཇི་སྐད་ལ་མ་བཟོ་ན། བད་ཁོ་རང་ཁྱེད་རང་ཚོ་འདི་རེད་བ་ད་ངོ་ཚ་ཡ་མེད་སྐྱོ་རྒྱལ་བ་རིན་པོ་ཆེ་ལ་མགོ་སྐོར་གཡོག་ནས། ཇོ་བོ་རིན་པོ་ལ་ཡིན་ད། བཙན་བྱོལ་སྤྱི་ཚོགས་འདིའི་ནང་ལོགས་ལ་རེད་བ། ཆོལ་ཁ་ནང་ནས་བློ་ཁོག་ཆེ་དགོས་བྱུང་ན་རེད་བ། ཁམས་པ་མི་ལས་བློ་ཁོག་ཆེ་ཡ་ཡོད་མ་རེད། རེད་བ། གཏོང་ཕོད་ཅན་བྱེད་དགོས་ན་རེད་བ། དངོས་གནས་ཁོ་ར་བཏང་ཐུབ་མཁན་གཏོང་ཕོད་ཅན་ཁམས་པ་མི་ལས་ལྷག་ག་ཡོད་མ་རེད། རེད་བ། ཁམས་པ་མི་ད་ལྟ་སོ་སོ་ནང་ལ་རྡོ་གཞུས་དུས་ཙམ་པ་ལ། རེད་བ། ཁམས་པ་མང་ཆེ་བརྒྱ་ཆ་དང་མ་སོང་ན་99དང་ཚེག་99གི་རེད་བ། བསྟན་བསྡད་ས་དེ་ཆུ་བཞི་སྒང་དྲུག་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ཚོགས་པ་འདི་གི་ཕ་མི་འདུག་ཡ། སྒྲིག་འཛུགས་དང་མ་སོང་ན་འདི་ཡི་སྒྲིག་འཛུགས་བར་ལ་མནེམ་ནས་བཞག་ཡོད་རེད་བ། ད་འདི་ལ་རྡོ་གཞུས་དུས་ཙམ་པ་ལ་རེད་བ། རེད་བ། དོན་དག་རྡོག་རྡོག་འདི་ལ་རྡོ་གཞུས་དུས་ཙམ་པ་ལ་ཁྱོད་ཚོའི་བསམ་པ་ཁམས་པ་མི་བློ་ཁོག་མེད་པ་དང་། ཁམས་པ་མི་ཅིག་དངོས་གནས་ཁོ་རང་འཛིང་མ་ཐུབ་པ་དང་ཁྱོད་རང་ཚོ་ལ་ཁམས་པ་མི་གིས་འདི་ལ་ཅིག་གང་དགོས་ཅིག་བྱེད་མ་ཐུབ་པ་དེ་འདྲ་རྩ་བ་ཉིད་ནས་མ་རེད་བ། ཁམས་པ་མི་ལ་བཤད་དགོས་ས་གཅིག་ཡོད་རེད་ད། དོན་དག་རྡོག་རྡོག་ད་རིང་འདི་གིས་ག་རེ་སྟོན་གྱི་ཡོད་རེད་ལབ་ན། རེད་བ། མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་ཁང་ལ། ལས་ཁུངས་ལ་རྡོ་གཞུས་དུས་ཙམ་པ་ལ། ཁོང་ཚོ་ཞེད་དགོས་ས་གཅིག་ཡོད་རེད། ཁོང་ཚོ་བརྩི་དགོས་ས་གཅིག་ཡོད་རེད། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་དེ་ཐུགས་འཁྲུག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ཚོམ་འགྲོ་གི་རེད། ད་འདི་རྙོག་དྲ་མ་བཟོས་ན་དྲག་གི་རེད་བསམ་ནས་རེད་བ། ཁ་བཙུམ་བསྡད་དེ་རེད། ཁ་བཙུམ་ཡས་ཀྱི་རྒྱུ་མཚན་གཅིག་མ་གཏོགས་ཡོད་མ་རེད་ད། ཁྱོད་རང་ཚོ་བློ་ཁོག་ཆེ་དྲགས་པ་དང་ཁྱོད་རང་ཚོ་རྫིག་དྲགས་པ་དང་ཁྱོད་རང་ཚོ་བྱས་རྗེས་ཆེ་དྲགས་པ་དང་རྩ་བ་ཉིད་ནས་བཙན་བྱོལ་སྤྱི་ཚོགས་ནང་ལ་མི་གཅིག་ཡོད་མ་རེད་ད། ཁྱོད་རང་ཚོ་ལ་ཞེད་དགོས་ས། རེད་བ། ཁྱོད་རང་ཚོ་ལ་ཞེད་སྣང་སྐྱེ་དགོས་ས་མི་གཅིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མ་གཏོགས། རེད་བ། ཁམས་པ་མི་ཡིས་ད་ལྟ་ཁ་བཙུམ་བསྡད་བསྡད་དེ། རེད་བ། མདོ་སྟོད་མི་གིས། ཇོ་བོ་རིན་པོ་ལ་ཡིན་ད། ད་བྱེད་སྟངས་དེ་འདྲ་རེད་པས། རེད་བ། ད་ཁྱོད་རང་ཚོ་སྤེན་པ་ཚེ་རིང་མི་གཅིག་གི་དོན་དག་ལ་དོན་དག་རྡོག་རྡོག་ག་རེ་ཆགས་ཀྱི་འདུག་སྤེན་པ་ཚེ་རིང་མི་གཅིག་གི་དོན་དག་ལ་གལ་སྲིད་འདི་དར་ནག་ཚོགས་པ་གིས་བྱེད་ཡོད་པའི་གི་ལས་ཀ་ཅིག་ཡིན་ན། རེད་བ། སྤེན་པ་ཚེ་རིང་མི་གཅིག་གི་དོན་དག་ལ་ཚོགས་པ་ལ་རྡོ་གཞུས། བོད་གཞུང་ལ་ངོ་རྒོལ་རྒྱག་ག་འགྲོ། རེད་བ། ལོ་10་གི་རིང་ག་ལ་རེད་བ། སྲིད་སྐྱོང་འདི་ལ་རེད་བ། མི་སྲིད་སྐྱོང་འདི་ལ། བཀའ་བློན་འདི་ལ། རེད་བ། ཚང་མ་ལ་ངོ་རྒོལ་བརྒྱབ། དོན་གཅོད་ཁང་ནང་ལ་འཛུལ། འཁྲུངས་སྐར་གཏོར་བཤིག་བཏང་། ཁྱོད་ཚོས་ཀྱི་ལས་ཀ་སྟོབས་ན་འདི་བྱེད་ཡོད་རེད་ད། བྱེད་དང་བྱེད་བཞིན་པ་ཡིན་པ། རེད་བ། མི་གཅིག་གི་དོན་དག་རེད་ད། རེད་བ། ད་འདི་ཁྱོད་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། རེད་བ། ད་འདི་ཝོ་ཊི་རེད་འདུག་བས་རེད་མི་འདུག་བས། དཔེ་ཐབས་སྐྱོ་རོ། ཐབས་སྐྱོ་དཔེ་རོ། ཆབ་སྲིད་གོ་རྟོགས་མེད་མཁན། ཆབ་སྲིད་མགོ་མ་ཚོས་མཁན། མི་གཅིག་ལ་ལྟ་ནས་ཨ་ནི་སྤྱི་ཚོགས་ཁོ་རང་དཀྲུག་བཞག་མཁན་རོ། ཇོ་བོ་རིན་པོ་ཆེ་ཚོ། ད་འདི་བྱེད་སྟངས་སུ་རེད། ད་འདི་བརྒྱ་ཆ་100་ནས་100་རོ། ཁྲིམས་ཐོག་གི་ཐོག་ནས་མི་འདི་འཇུ་དགོས་ཡ་ཅིག་དང་། གཞིས་ཆགས་འདི་གི་གཞིས་འགོ་སུ་ཡིན་ན་རོ། གཞིས་འགོ་གི་འགན་ཆགས་དགོས། འདི་གཞིས་འགོ་འདི་གི་གལ་སྲིད་ད་རིང་འདི་རྡོ་གཞུ་མཁན་འདི་སྟོན་མ་ཐུབ་པ་ར་ཅིག་ཡིན་ན། གཞིས་འགོ་བ་བའི་ལ་ཡ་རེད་ད། ཁྱོད་རང་ཚོ་གཞིས་ཆགས་འདི་གི་མོན་གྷོ་ལ་བརྒྱ་ཆ་100་ནས་100་རྡོ་གཞུ་མཁན་མི་གཅིག་གཉིས་གསུམ་ཡིན་གྱི་རེད། རོ། ཁྱོད་རང་མོན་གྷོ་གི་གཞིས་ཆགས་གང་ཟག་མིང་རྗེས་བཟོས་བཞག་ཡོད་རེད་ད། རོ། གལ་སྲིད་འདི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དངོས་གནས་ཁོ་རང་བསམ་བློ་བཏང་ནས་རྒྱབ་སྐྱོར་བྱེད་མཁན་ཡིན་པ་ར་ཅིག་ཡིན་ན། ཁྱོད་རང་ཚོ་འགན་འཁྱེར་དགོས། མི་འདི་སྟོན་དགོས་ད་རིང་། སུ་ཡིན་མིན། རོ། ང་ཚོ། གལ་སྲིད་ཁྱོད་རང་ཚོ་གི་མི་འདོད། ད་རིང་འདི་ལ། མོན་གྷོ་གཞིས་ཆགས་གང་ཟག་མོན་གྷོ་ནང་ལོགས་ལ་དངོས་གནས་ཁོ་རང་དར་ནག་ཚོགས་པ་ཉུང་ཉུང་ཞེ་པོ་རེད། བརྒྱ་ཆ་མ་སོང་ན་བརྩི་བ་ར་ཅིག་བརྒྱ་ཆ་5་ཡི་ཡོད་གི་མ་རེད། རོ། གཞིས་ཆགས་རྙིང་པ་དེ་འདྲས། མོན་གྷོ་གི་གཞིས་ཆགས་ཀྱི་ད་དངོས་གནས་ཁོ་རང་ཁྱོད་རང་ཚོ་མོན་གྷོ་གཞིས་ཆགས་ལ་སེམས་ཤུགས་ཡོད་པ་ར་བྱས་ན། ད་རིང་འདི་ལ་གཞིས་འགོ་གཙོ་བྱས་པའི་གི་མི་མང་ཚང་མས་གི་ད་རིང་འདི་མི་འདི་སུ་ཡིན་པ་འདི་སྟོན་མ་ཐུབ་པ་ར་ཅིག་ཡིན་ན། རོ། མི་མ་ཉེས་པ་གང་སྐུ་ཅིག་ཡོད་མ་རེད། རྡོ་གཞུ་བ་ར་ཅིག་ཡིན་ན་ཁོ་ཕིང་གར་པི་རིན་ཡོད་ཡོད་པ་རེད། རོ། ཕིང་གར་པི་རིན་ཡོད་ཡོད་པ་རེད། འདི་ཡིན་དུས་ཙམ་པ་ལ་རོ། བརྒྱ་ཆ་100་ནས་100་མོན་གྷོ་མི་མང་རང་གི་འདི་ལ་རོ། ཞིབ་འཇུག་ངན་པ་བྱེད་དགོས་ཡ་ཅིག་དང་། ཞིབ་འཇུག་ནན་པོ་བྱེད་དགོས་ཡ་ཅིག་དང་། ད་རིང་གི་འདི་བརྡ་འདི་བཏང་བ། ད་རིང་གལ་སྲིད་འདི་ལྷོད་ཡངས་ཤོར་བ་ར་ཅིག་ཡིན་ན། གཞིས་འགོ་དགོངས་པ་ཞུས་ནས་འགྲོ་ཡ་རེད། རོ། གཞིས་འགོ་སུ་ཡིན་ན། སྤེན་པ་ཚེ་རིང་གིས་ད་གཞུང་ཟིན་བསྡད་ཀྱི་ཡོད་ན། ད་རིང་གཞིས་འགོ་འདི་བཀར་དགོས་རེད། རོ། སྤེན་པ་ཚེ་རིང་གིས་ག་དུས་ཡིན་ན་ལྷོད་ཡངས་བཏང་གི་འདུག་ད། ཐུབ་བསྟན་ཐོགས་མེད་ལ་ཡ་འདི་ཕར་ཁོ་ར་དཔང་པོ་དང་བཅས་པ་ཚང་མ་བཏོན་ཡོད་ན་ཡང་ཁོ་ཡི་ཞིབ་འཇུག་བྱེད་ཀྱི་ཡིན་ལབ་ནས་ཞིབ་འཇུག་སྒང་ལ་བཞག་བཞག་སོང་བ། གྲུབ་འབྲས་གང་དགོས་ཅིག་ད་ལྟ་ཡོད་མ་རེད་ད། ཞིབ་འཇུག་སྒང་ལ་བཞག་སོང་བ། མི་གཅིག་གི་གནད་དོན་སྒང་ལ། ལག་པ་ལ་མིག་མཐོང་ལག་འཛིན་ཡོད་ན་ཡང་རེད་བ། སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་སྤེན་པ་ཚེ་རིང་གིས་ཁ་བཙུམ་ནས་བཞག་གི་འདུག་བ། ད་རིང་འདི་ལ་ང་ཚོས་ཀྱི་ལབ་ན་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དར་ནག་ཚོགས་ཀྱི་བྱི་རེད་ལབ་ནས་རེད་བ། དར་ནག་ཚོགས་ཀྱི་བྱི་རེད། རེད་བ། འོ་འདི་ཤུགས་ཆེན་པོ་ཅིག་བརྒྱ་ཆ་100་ནས་100་ལབ་ཀྱི་ཡོད་རེད་བ། ཨོ་པན་ལི་ལབ་ཀྱི་ཡོད་ད། དར་ནག་ཚོགས་ཀྱི་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་བྱི་རེད། ད་འདི་བྱི་མེད་པ་ར་ཅིག་ཡིན་ན་རེད་བ། སྤེན་པ་ཚེ་རིང་གིས་ད་རིང་འདི་ལ། ག་བ་ལ། ཁྲིམས་ཀྱི་ཐོག་ནས་ཁྱོད་རང་ལ་དབང་ཆ་ཡོད་རེད། རེད་བ། རྒྱ་གར་གཞུང་གི་ཐོག་ནས་ཡིན་ན་ཡང་ཁྱོད་རང་ལ་འདི་ལ་དབང་ཚད་ཡོད་རེད། ཁྱོད་རང་འདི་ཞིབ་འཇུག་བྱེད་ཆོག་ཡ་གི་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། བརྒྱ་ཆ་100་ནས་100་ད་རིང་སྤེན་པ་ཚེ་རིང་གི་འགོ་ཁྲིད། ཁྱེད་རང་གལ་སྲིད་འདི་ཁྱེད་རང་གི་རྒྱབ་སྐྱོར་གྱི་བྱི་མེད་པ་ར་ཅིག་ཡིན་ན། ཁྱོད་རང་ཁ་བཙུམ་ནས་བསྡད་ན་ཁྱོད་རང་རྒྱབ་སྐྱོར་གྱི་བྱི་རེད། འདི་ལ་ཁྱོད་རང་གི་རྒྱབ་སྐྱོར་བྱེད་དགོས་རེད། རེད་བ། རྡོ་གཞུ་རྒྱུ་འདི་ལ་ཁྱོད་རང་གི་རྒྱབ་སྐྱོར་བྱེད་དགོས་རེད། ད་ང་ཚོ་ལ་དཔོན་པོ་དེ་འདྲ་ཅིག་དགོས་རེད་དགོས་མ་རེད། དཔོན་པོ་དེ་གས་ག་དུས་ལག་བསྟར་བྱེད་ཡ་རེད། འཁྱམ་འགྲོ་བསྡད་ཡ་མ་རེད་བ། ལོ་གཅིག་འགྲོ་སོང་། གྲུབ་འབྲས་གང་དགོས་ཅིག་སྟོན་ཡ་མི་འདུག་གཞིས་ཆགས་རྐྱང་རྐྱང་འཁྱམ། ཕྱི་རྒྱལ་ཁག་ཚང་མ་འཁྱམ་ནས་འགྲོ་སོང་བ། ད་ད་རིང་འདི་ལ་གནད་དོན་འདི་འདྲ་ཅིག་ལྷག་ཡོང་དུས་ཙམ་པ་ལ་རེད་བ། ད་བཀའ་ཤག་གི་ནང་ལོགས་ལ་རེད་བ། ཁྱོད་རང་རྐུབ་བཀྱག་བཞི་ལྔ་ཅིག་ཟིན་ནས་བསྡད་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་འདི་ག་ལ་བརྒྱ་ཆ་100་ནས་100་རེད་བ། འདི་བྱེད་དགོས་རེད་ད། ལག་བསྟར་བྱེད་དགོས་རེད། འདི་མ་བྱེད་ན་སྤེན་པ་ཚེ་རིང་རྒྱབ་སྐྱོར་འཛམ་བུ་གླིང་ས་ཆ་ག་བ་ལ་ཡོད་པ་ར་ཅིག་ཡིན་ན་རེད་བ། ཁྱེད་རང་ཚོ་གིས་སྤེན་པ་ཚེ་རིང་ལ་ད་རིང་འདི་ཞུ་གཏུག་བྱེད་དགོས་རེད། དེ་རིང་འདི་ང་ཚོའི་ལག་པ་འཆང་གི་མ་རེད་ད། སྐད་ཆ་འདི་ཚོ་ལ་ང་ཚོའི་ལག་པ་འཆང་གི་མ་རེད། རེད་བ། ད་རིང་འདི་ང་ཚོ་གཞུང་གི་རེད་བ། ཆབ་སྲིད་ཀྱི་ཨ་ནི་ཆབ་སྲིད་ཀྱི་ཚོགས་པ་འདི་འདྲའི་གལ་ཆེན་པོ་ཅིག་ལ་རྡོ་གཞུས་དུས་ཙམ་པ་ལ་ཡ་གཞུང་ང་ཚོའི་གི་གཞུང་འདི་རེད་བ། འདི་གི་མཛད་གཙོ་རྣམ་པ་འདི་གི་སྒང་ལ་བཀའ་བློན་ཡིན་ལབ་དེ་ངས་དེ་ཚོ་གི་ག་རེ་བྱེད་ཀྱི་འདུག་མི་མང་ལྟ་བསྡད་ཡོད་རེད་ད། ང་ནི་ལྟ་བསྡད་ཡོད་ད་ལྟ་རེད་བ། འདི་སྒང་ལ་གང་སྐུ་ཅིག་བསམ་ཚུལ་བཤད་མཁན་མི་འདུག་འདི་སྒང་ལ་ཞིབ་འཇུག་བྱེད་མཁན་མི་འདུག་ཞིབ་འཇུག་བྱེད་ཀྱི་ཡོད་ལབ་ནས་དེ་ནི་མ་ཅིག་མི་མང་ལ་གོ་རྟོགས་སྤེལ་མཁན་མི་འདུག་རེད་བ། ད་ཁྱེད་རང་ཚོ་གི་བྱེད་སྟངས་འདི་རེད་ད། རེད་བ། ད་རིང་འདི་ལ་ཚོགས་པ་ཆུ་བཞི་སྒང་དྲུག་གི་རེད་བ། ཚོགས་པ་འདིའི་སྒང་ལ་མདོ་སྟོད་མི་མང་གི་རེད་བ། བློ་གཏད་བསྡད་ས་རེད་བ། སོ་སོ་གི་རེད་བ། ལུས་ངག་ཡིད་གསུམ་བེད་ཁོ་ར་ཚོགས་པ་འདི་ལ་སྤྲད་ནས་བསྡད་བསྡད་མཁན་གྱི་རེད་བ། མདོ་སྟོད་མི་མང་ཚང་མ་སྒུག་ནས་བསྡད་ཡོད་རེད་ད་འདི་ལ་རེད་བ། ཆོལ་ཁ་གཞན་པ་གི་རྒྱབ་སྐྱོར་ག་རེ་བྱེད་ཀྱི་འདུག་ག་འདྲས་བྱེད་ཀྱི་འདུག་རེད་བ། ད་ཁྱེད་རང་ཚོ་རེད་བ། སྤྱི་འཐུས་ཡིན་ན་འདྲ། བོད་མི་མང་གི་ ཆོལ་ཁའི་ངོས་བྱས་ནས་ཡོང་གི་ཡོད་རེད། ཡི་གེ་སྒང་ལ་སླེབས་ཚར་ན་བོད་མི་མང་གི་སྤྱི་འཐུས་ཆགས་རེད་ལབ་ཀྱི་ཡོད་རེད་བ། ད་བོད་མི་མང་གི་སྤྱི་འཐུས་ཡིན་ན་ད་རིང་དེ་འདྲའི་མདོ་ཞུ་དུས་ཙམ་པ་ད་འདི་ལ་ཀོན་ཌེམ་བྱེད་མཁན་དང་འདི་ལ་དངོས་གནས་ཁོ་རང་ཅིག་མི་འདོད་པའི་གི་རྣམ་པ་སྟོན་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། རེད་བ། ནམ་རྒྱུན་སྤྱི་ཚོགས་དྲ་རྒྱ་སྒང་ལ་རྙོག་དྲ་ཆུང་ཆུང་ཚང་མ་བཤད་ཡོང་གི་ཡོད་རེད་བ། ད་རིང་འདི་ལ་སྤྱི་འཐུས་45གི་རེད་བ། བརྒྱ་ཆ་100། ད་རིང་མི་འདོད་པའི་རྣམ་པ་སྟོན་དགོས་ཡ་ཅིག་དང་བཀའ་བློན་རྣམ་པ་གི། བཀའ་བློན་རྣམ་པ་གི་འདིའི་སྒང་ལ་ང་ཚོས་འདི་ནས་ཅིག་ཞུ་གཏུག་བྱེད་ཀྱི་ཡོད། རེད་བ། ལག་བསྟར་བྱེད་ཀྱི་ཡོད། ད་རིང་འདི་ངོས་ལེན་རྩ་བ་ཉིད་ནས་མེད་ལ། ནམ་རྒྱུན་ང་ཚོ་སྡེ་བ་ལ་ཆོ་མེད་སྐྱོ་དེ་འདྲ་ལ་ཤོག་གུ་མང་པོ་ཞེ་པོ་བཀྲམ་གྱི་འདུག་བ། ད་ད་རིང་འདི་ལ་ཤོག་གུ་བཀྲམ་རོགས་བྱེད། རེད་བ། ཡིག་ཐོག་ལ་སྤྲད་རོགས་བྱེད། དེ་འདྲས་ཀྱི་རིགས་འདི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་བསྡད་ས་མེད་པ་དང་དེ་འདྲས་ཀྱི་ཕར་ཚུར་ཅིག་དགའ་མེད་དགའ་ཤོས་བྱས་ནས་དེ་འདྲས་ཀྱི་རིགས་འདི་ཚོ་ང་ཚོ་སྤྱི་ཚོགས་འདི་ཡི་ནང་ལོགས་ལ་ཨ་ནི་གནས་ཐུབ་ཀྱི་མེད་པ་དང་དེ་འདྲས་ལ་ང་ཚོ་བོད་མི་མང་ཆོལ་ཁ་གསུམ་ཡོངས་ཀྱིས་ཨ་ནི་ངོ་རྒོལ་བྱེད་ཀྱི་ཡོད་པ་དང་། འདིའི་རྣམ་པ་དེ་སྟོན་མ་ཐུབ་པ་ར་ཅིག་ཡིན་ན་ཨ་ནི་ག་དུས་ཡིན་ན་གཅིག་པ་གཅིག་རྐྱང་རེད། མདོ་སྟོད་མི་མང་ལ་ཐུབ་ཚོད་བཏང་བསྡད་རྒྱུ་དེ་ངས་ཐེངས་གཅིག་དང་པོ་ནས་ལབ་པ་ནས་ས་ཤོར་ནས་ཕྱིན་ད་ལྟ་བར་དུ་ཐུབ་ཚོད་བཏང་བསྡད་རྒྱུ་དེ་རེད་བ། ཨ་ནི་ཁྱེད་རང་ཚོ་གི་སྒྲུབ་དགོས་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་བྱས་ཤུགས་ཆེན་པོ་ནན་པོ་ཅིག་ག་ལ་ལབ་ཀྱི་ཡོད་རེད་བ། ང་དངོས་གནས་ཁོ་ར་བོད་པ་ཅིག་ཡིན་ལབ་ནས་རེད་བ། ད་རིང་འདི་འདྲས་ཅིག་ད་ང་ཚོ་ཕར་ཚུར་སྒེར་གྱི་ཕར་ཚུར་བཤད་བསྡད་དུས་ཙམ་པ་ལ་རེད་བ། མི་གཅིག་གཅིག་གཅིག་བྱས་ནས་མིང་བཏོན་ནས་བཤད་བསྡད་དུས་ཙམ་པ་འགྲིག་གོ་རེད་བ། ད་ཚོགས་པ་སྒང་ལ་ཐུག་འགྲོ་གི་འདུག་རེད་བ། ཚོགས་པ་ལ་ཐུག་པ་མ་ཚད་ཚོགས་པ་སྒང་ལ་རྡོ་གཞུ་ཡས་དང་། ཤེལ་སྒོ་བཅག་ནས་ཚོགས་པ་རྦད་ཁོ་ར་བསྡད་མ་བཅུག་ཡས་དང་། རེད་བ། དེ་འདྲས་བྱེད་ཡས་ཀྱི་གནད་དོན་སྒང་ལ་ཆགས་འགྲོ་གི་འདུག་ཐབས་སྐྱོ་བོ་རེད། བོད་པ་དཔེ་ཐབས་སྐྱོ་བོ་རེད། ད་གལ་སྲིད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་གྱི་བྱེད་མེད་པ་ར་ཅིག་ཡིན་ན་འདི་ལ་རྒྱ་མི་གི་ད་འབྲེལ་བ་ཡོད་རེད། ནམ་རྒྱུན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ག་རེ་སླེབས་པ་ར་ཅིག་ཡིན་ན་རྒྱ་མིའི་སོ་པ་རེད། རྒྱ་མི་རེད། གཅིག་རེད་ལབ་ཡོད་རེད། ད་ད་རིང་རྡོ་གཞུ་མཁན་འདི་རྒྱ་མི་དང་ཐད་ཀར་འབྲེལ་བ་ཡོད་དེ་སྐྱོ་ཅིག་དང་། ད་རིང་རྡོ་གཞུ་རྒྱུ་འདི་དངོས་གནས་ཁོ་རང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་གྱི་བྱེད་མེད་པ་ར་ཅིག་ཡིན་ན། དར་ནག་ཚོགས་པ་ཡི་བྱེད་མེད་པ་ར་ཅིག་ཡིན་ན་ཁྱེད་རང་ཚོ་ཞིབ་འཇུག་བྱེད་དགོས་རེད། ངས་དར་ནག་ཚོགས་པ་བྱེད་རེད་ལབ་དགོས་རེད། ད་དོན་དག་རྡོག་རྡོག་ངས་དར་ནག་ཚོགས་པ་བྱེད་རེད། ད་ཁྱེད་རང་ཚོ་བྱེད་མེད་པ་ར་ཅིག་ཡིན་ན་འདི་རྒྱ་མི་སོ་པ་ཡི་བྱེད་རེད། གཞན་པ་ནི་བྱེད་ཀྱི་མ་རེད་བ། རེད་བ། ད་འདི་རྒྱ་མི་སོ་པ་ལབ་ནས་དངོས་གནས་ཁོ་རང་ང་ཚོ་གི་ཆོལ་ཁ་གསུམ་གྱི་ད་རིང་ཐེར་འདོན་བྱེད་དུས་ནས་སྡིངས་ཆ་སྒང་ལ་ཡར་བཏོན་ནས་དེ་འདྲ་གི་རིགས་དེ་རྗེས་མ་ནས་ང་ཚོ་ཁྱོན་ནས་མ་ཡོང་ཡ་གི་རེད་བ། འདི་བྱེད་དགོས་ཡ་དེ་བརྒྱ་ཆ་100་ནས་100་ཚང་མའི་གི་འགན་རེད་བསམ་གྱི་ཡོད་རེད་བ་ཡ། དེ་ཡིན་དུས་ཙམ་པ་ལ་བོད་པ་འདི་ནང་ལོགས་ལ་ལྟ་དེ་ངས་ད་རིང་དགོང་དག་ནས་སྟོང་ཕྲག་10་15་ལྟ་འགྲོ་གི་ཡོད་ཀྱི་རེད། སང་ཉིན་གནངས་ཉིན་རེད་བ། སྟོང་ཕྲག་10་བོད་པ་ཡིན་ཚར་བའི་རྗེས་ལ་ད་རིང་འདི་ལ་འགན་ཡོད་རེད་ད། རེད་བ། ང་ཚོ་ག་རེ་ཡིན་ན་འདྲ། དགའ་ན་འདྲ་མ་དགའ་ན་འདྲ་རེད་བ། འདི་ཆབ་སྲིད་ཀྱི་ཨ་ནི་དངོས་གནས་ཁོ་རང་ཚོགས་པ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་རེད་བ། ད་ལྟ་འདི་ཆབ་སྲིད་འདི་ང་ཚོ་ཚང་མ་ལ་ཁེ་ཕན་འདི་ཚོགས་པ་འདི་གི་ཁེ་ཕན་སྤྲད་བཞག་རྒྱུ་འདི་ང་ཚོ་ཚང་མས་ཀྱི་ཟ་ཡོད་རེད། འདི་ཁེ་ཕན་འདི་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། འདི་ཚོགས་པ་འདི་ལ་ང་ཚོ་ཚང་མས་ཀྱི་འགན་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཡིན་གཅིག་མིན་གཅིག་ད་རིང་ལྟ་དེ་ངས་ཁྱེད་རང་ཚོ་ཚང་མ་འདི་བརྒྱུད་སྐུལ་བྱེད་རོགས་བྱེད་རོགས། བརྒྱུད་སྐུལ་བྱེད་པ་ར་ཅིག་ཡིན་ན་ཁྱེད་རང་ཚོ་གི་at least ངའི་ངོས་ཕྱོགས་ནས་གཅིག་བྱེད་ཡིན་ལབ་ཡས་ཅིག་ཡོད་རེད་བ། འདི་ཡིན་ནས་དོན་དག་རྡོག་རྡོག་དབང་ཚད་ཡོད་མཁན་ཚོ་གི་དབང་ཆ་བེད་སྤྱོད་བྱེད་རོགས་བྱེད། རེད་བ། དོན་དག་རྡོག་རྡོག་ག་རེ་བཤད་ན་འདྲ་མ་བཤད་ན་འདྲ། ད་རིང་ཐབས་སྐྱོ་བོའི་གི་གནས་ཚུལ་ཞེ་པོ་ཆགས་རེད། ད་འདི་རྡོ་ལ་རི་མོ་བརྐོས་བཞག་རྒྱུ་འདྲ་བོ་བསྡད་ཀྱི་རེད་ད། རེད་བ། ད་རིང་མི་དེ་ཚོ་ཐེར་འདོན་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། འདི་གཅིག་རེད། ད། རེད་བ། ས་ཆ་གཅིག་ལ་ད་མི་མང་མ་སླེབས་པ་ར་ཅིག་ཡིན་ན་ཡིན་པ་ཆ་ཞོག་རེད་བ། ད་གནད་དོན་འདི་གཅིག་རེད། ད་གནད་དོན་གཉིས་པ་དེ། ད་ང་ཚོའི་གི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་དེ་ངས། རེད་བ། སྲིད་སྐྱོང་གི་དབང་ཚད་ཡོད་ལབ་དེ་ངས། རེད་བ། ཨ་ནི་མི་མང་གི་བདམས་བཞག་རྒྱུ་གི་བདམས་ཐོན་གྱི་སྲིད་སྐྱོང་ཡིན་ལབ་དེ་ངས་ད་དོགས་པ་ཆེན་པོ་འདུག་འོས་ཤོག་རྐུ་མ་ཤོར་ཡིན་ས་རེད་བསམ་གྱི་འདུག་འོས་ཤོག་རྐུ་མ་ཤོར་མེད་པ་ར་ཅིག་ཡིན་ན། རེད་བ། འོས་ཤོག་དེ་ལ་གཅིག་མ་བིན་ཅིག་ཆགས་ཡིན་ས་རེད་བསམ་ནས་དོགས་པ་ཟ་གི་འདུག་ང་ཨེ་འདྲས་ཕྱིན་ཞིབ་འཇུག་བྱེད་ཡོང་དུས་ཙམ་པ་ལ། མི་མང་གིས་བདམས་རེད་ལབ་ཡ་དེ་ཡིད་ཆེས་བརླག་འགྲོ་གི་འདུག་ག་ལེ་ག་ལེ་ངས་ལབ་སོང་། ད་སྔོན་མ་ཡིན་ན་སྲིད་སྐྱོང་ལ་ནི་ངས་ངོས་འཛིན་བྱེད་ཀྱི་ཡིན། རེད་བ། ཁོ་རང་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་རེད། ང་གུས་བརྩི་བྱེད་ཀྱི་ཡིན་ལབ་ནས་ངས་སྲིད་སྐྱོང་ལབ་ནས་ལབ། འདི་སྲིད་སྐྱོང་འདི་མེད་པ་ཆགས་ཡ་དེ་ཁོ་རང་གི་བོད་དེ་ད་ལྟའི་ཆ་ལ་རྒྱ་མི་ཆ་ཤས་རེད་ལབ་དགོས་རེད་བ་ལབ་ཡ་གི་ཚིག་འདི་ནི་ངས་ད་རིང་། ད་རིང་ནི་ངས་སྲིད་སྐྱོང་བརྩི་གི་མེད། ལབ་ནས་སྲིད་སྐྱོང་བརྩིས་ཡོད་མ་རེད། རེད་བ། འདི་གཅིག་རེད། ངེད་ཀྱི་ང་རང་གི་སྲིད་སྐྱོང་མ་བརྩི་ཡའི་རྒྱུ་མཚན་འདི་རེད་ད། ངས་ད་རིང་ནས་སྲིད་སྐྱོང་བརྩི་གི་མེད། རོ། ད་རིང་ནི་ངས་སྲིད་སྐྱོང་བརྩི་གི་མེད་ལབ་ནས་ངེད་ཀྱི་ལའིར་སྐད་ཆ་གཅིག་ད་ང་ལ་ཁ་པར་མང་པོ་སླེབས་བསྡད་ཀྱི་འདུག་ར། འདི་ཕྱིན་ནས་ད་བསམ་བློ་ཡག་པོ་ཅིག་བཏང་། ད་ད་ལྟ་ཆ་ལ་ཉི་མ་འོས་ཤོག་རྐུ་མ་ཤོར་རེད་ལབ་འགྲོ་ད་ལ་དྭགས་ད་དེ་བ་ལ་རྙོག་དྲ་མང་པོ་ཞེ་པོ་བྱུང་རེད་རོ། ད་ད་ལྟ་ལྟ་དུས་ཙམ་པ་ལ་འདི་པར་ལ་མི་གཅིག་ཤིང་ནགས་ནང་ལ་བསྡད་ནས་རོ་སྐད་ཆ་བཤད་ནས། སྤེན་པ་ཚེ་རིང་ཤིང་ནགས་ནང་ལ་བསྡད་ནས་རོ། འོས་ཤོག་སློང་ནས་རོ། འོས་ཤོག་འདི་འདྲའི་མང་པོ་ག་འདྲས་ཐོབ་ཡིན་ན་བསམ་རོ། ཨ་ནི་འདི་པར་ལ་རྐུ་མ་འོས་ཤོག་རྐུ་མ་ཤོར་ཤག་ལབ་ནས་རྒན་གོག་མང་པོ་མགོ་སྐོར་གཡོག་ཤག་ལབ་ནས་རྙོག་དྲ་མང་པོ་ཞེ་པོ་ཐོན་རོ། རྙོག་དྲ་མང་པོ་ཞེ་པོ། ད་ད་ལྟ་ལྟ་དུས་ཙམ་པ་ལ་འདི་པར་ལ། པར་དེ་ལ་སི་ཀེམ་སྡུག་ཅག་ཞེ་པོ་ཅིག་ཆགས་ཡོད་ཟེར། དོན་དག་རྡོག་རྡོག་འོས་ཤོག་རྐུ་མ་ཞེ་པོ་མང་པོ་ཤོར་ཡོད་ཟེར། གང་ཡིན་ཟེར་ན་རེད་ད། རྒྱུ་མཚན་བཤད་ཡོད་ན་རེད་ད། གང་ཡིན་ཟེར་ན། འོས་ཤོག་རྐུ་མ་ཤོར་ཡ་དེ་གལ་སྲིད་མི་མང་གི་རེད་བ། མི་མང་གི་འོས་ཤོག་མི་མང་གི་འོས་ཤོག་བླུགས་ཡོད་པ་ར་ཅིག་ཡིན་ན། རོ། སྐར་མ་གཅིག་ཤོག་མི་མང་གི་འོས་ཤོག་བླུགས་ཡོད་པ་ར་ཅིག་ཡིན་ན། ཁོ་རང་ག་པར་འགྲོ་ན་མི་མང་སླེབས་ཀྱི་རེད་བ། མི་མང་མི་འདུག་བ་ད། མི་མང་ཡོང་མཁན་མི་འདུག་བ། ག་པར་འགྲོ་ན་སྟོང་པ་མི་15 16 ད་སེ་ར་འབྲས་སྤུངས་ཚང་མ་ལ་མི་15 16 མི་15 16 འོས་ཤོག་མང་ཤོས་ད་ག་རེ་ཆགས་ཀྱི་འདུག་དཀའ་ངལ་འཕྲད་ཀྱི་འདུག་འོས་ཤོག་མང་ཤོས་ནི་གདན་ས་ཁག་རེད་ལབ་དགོས། ད་གང་སྐུ་ཅིག་མི་འདུག་བ། མི་ཡོང་མཁན་མི་འདུག་བ། དེ་ཡིན་དུས་ཙམ་པ་ལ་100%ནས་100ཐོབ་ཡ་དེ་མང་མོས་ཀྱི་ཐོག་ནས་ཐོབ་རེད་ལབ་ཡ་དེ་མང་མོས་དེ་ག་འདྲས་ཆགས་ཡིན་ན་བསམ། དོགས་པ་ཆེན་པོ་ཅིག་དང་། ང་ལ་ནི་དོགས་པ་ཞེ་པོ་ཤུགས་ཆེན་པོ་ཅིག་སྐྱེས་སོང་དྲང་པོ་ལབ་རོ། དེ་ཡིན་དུས་ཙམ་པ་ལ་ད་འཇོན་ཐང་། ད་འདོད་མི་དེ་ཚོ་གི་གསེར་ས་འོག་ཏུ་ཡོད་ཀྱང་འོད་ནམ་མཁར་ཁྱབ་ལབ་ཀྱི་འདུག་ར། གསེར་ཅིག་ད་ཡིན་ས་མ་རེད་བ། འོད་ཅིག་ད་མི་འདུག་བ། ཁ་སང་དེ་བ་ལ་གསེར་ས་འོག་ཏུ་ཡོད་ན་འོད་ནམ་མཁར་ཁྱབ་ལབ། ཨ་ནི་མི་དེ་ཚོ་གི་ཅིག་གི་སྤེན་པ་ཚེ་རིང་ལ་དྲི་བ་དྲི་དུས་ཙམ་པ་ལ་ཚོར་བ་ཞེ་པོ་ཅིག་ག་ལ་ཨི་མོ་ཤན། ཨི་མོ་ཤན་ཞེ་པོ་ཅིག་ག་ལ་སྐད་ཆ་དྲི་གི་འདུག་བ། ཨོ། འབུམ་རམས་པ་གི་ལག་ཁྱེར་ཡོད་ན་མེད་ན་འབུམ་རམས་པ་ལབ་ཀྱི་ཡིན་ཟེར་ད། མི་དེ་ཚོ་གི་གནས་ཚད་ལྟ་ད། འབུམ་རམས་པ་དེ། འབུམ་རམས་པ་དེ་ལ། ཝེ་དེའོ། Okay, number one, right. སྤྱི་བཏང་གི་རེད། ང་ལའིབ་འགྲོ་དེ། སྤྱི་བཏང་གི་འབུམ་རམས་པ་ལབ་ཡ་དེ་རོ། PhD ལབ་དགོས་རོ། PhD ཁྱོན་ནས་མ་ཐོན་མཁན་ཅིག་ལ་རོ། PhD གི་ཨ་ནི་ག་ལབ་དགོས་རེད། ལབ་ཀྱི་ཡིན་ལབ་ཡ་འགྲོ་འོན་ཏེ་ཡོད་རོ། འོ་ན་དེ་ག་འདྲ་རེད་ད། གནས་ཚད་ཞེ་པོ་སྐྱོ་བོ་རོ། ཚོར་བའི་སྒང་ལ་སྐད་ཆ་ཞེ་པོ་བཤད་དགོས་རོ། ཨི་མོ་ཤན་སྐད་ཆ་རོ། དོན་ཚང་མ། ཚ་བ་ཞུ་དེ། ཨི་མོ་ཤན་ཤུགས་ཆེན་པོ་ཞེ་པོ་རོ། འདི་ཡིན་དུས་ཙམ་པ་ལ་ཨི་མོ་ཤན་གྱི་སྐད་ཆ་རེད་ད། དེ་ཚོ་ཚང་མ། སེམས་པ་སྐྱོ་ཡ་འགྲོ་རེད་དོ། ཨ་ནི་གནས་ཚད་ག་ཚོད་ཡོད་མེད་ཧ་གོ་གི་འདུག་རོ་ཡ། སྤྱི་བཏང་གི་གནས་ཚད་ག་ཚོད་ཡོད་མེད་འདི། གནས་ཚད་ག་ཚོད་ཡོད་མེད་དེ་གསལ་བོ་ཞེ་པོ་ཧ་གོ་གི་འདུག་དྲང་པོ་ལ་ད། ཡི་གེ་ཅིག་བྲིས་ཤེས་མི་འདུག་བ། སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་ལྟ་ད། ད་བོད་ཡིག་བྲིས་ན་བོད་ཡིག་ནོར་སྐྱོ། ཨིན་ཇི་བྲིས་ན་ཨིན་ཇི་ནོར་སྐྱོ། ཀལ་ཧྥོར་ནི་ཡ་དེ་བ་ལ་ལྟ་ད། རོ། དངོས་གནས་ཁོ་རང་། དཔེ་མི་ག་ལབ་དགོས་རེད། ད་འདོད་ཧམ་པ་རྒྱག་གི་འདུག་བ་ཡ། རོ་ཡ། དེ་ཡིན་དུས་ཙམ་པ་དེ་ཚོ་ཡག་པོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་རོ། ཨ་ནི་སྤྱི་བཏང་གི་དང་པོ་ད་གནད་དོན་མང་པོ་ཅིག་ག་ལ་སྐད་ཆ་བཤད་དགོས་བསམ་ཟེར་རོ། ཡང་དེ་ཐོབ་རྒྱག་རྐུབ་རྒྱག་འགྲོ་དགོས་ཡ་དེ་འདྲ་ཆགས་སོང་བ། དེ་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་འདུག་ད་དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་ཤག་རོ། དོན་དག་རྡོག་རྡོག་མོན་གྷོ་གི་གཞིས་འགོ་ད་རིང་དེ་ལ་རྡོ་གཞུ་མཁན་དེ་ཧ་མ་གོ་ན། གཞིས་འགོ་ལས་ཀ་ཏག་ཏག་བྱེད་ཀྱི་མེད་པ་དང་། གཞིས་འགོ་དགོངས་པ་ཞུས་ནས་འགྲོ་དགོས་རེད་ད། རེད་བ། དེ་འདྲའི་མི་མང་བརྡབ་གསིག་བཏང་ཡས་ཀྱི་ལས་འགུལ་བྱེད་ཡས་དེ་འགན་ཚང་མ་གཞིས་འགོ་དེ་ལ་ཡོད་རེད་བ་ད། ཡང་གཞིས་འགོ་གིས་ངས་རྡོ་གཞུས་མེད་ལབ་སྲིད་ཀྱི་རེད་ད། ཁྱོད་རྡོ་གཞུས་ཡོད་ན་འདྲ་མེད་ན་འདྲ་རེད་བ། དོན་དག་རྡོག་རྡོག་དོན་དག་རྡོག་རྡོག་དེ་གཅིག་ལི་དང་། དོན་དག་རྡོག་རྡོག་རེད་བ། གཞིས་འགོ་གི་འགན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ། དེ། ཕོན་མང་ཞིག་བཏང་གི་འདུག་ང་ལེན་ག་འགྲོ་ཡ་ཡིན་ལེ། འགྲོ། ཨ་ནི་ཁྱེད་རང་ཕོན་བྱས་ཀྱང་འདུག་ ང་ལ་ད་ཅི་ནས་ཕོན་བཏང་བསྡད་འདུག་དེ། སྤུ་གུ་ལེན་ག་ཤོག་ལབ་ནས། འོ་འདི་འདྲ་རེད། ད་དོན་དག་རྡོག་རྡོག་ངེད་ཀྱིས་བཤད་བསྡད། ད་རིང་ང་དེ་སྤུ་གུ་ལེན་ག་འགྲོ་ཡས་ཀྱི་དུས་ཚོད་ཆགས་སོང་བ་ཏག་ཏག་ཊེག་སི་བཏང་ན་འགྲིག་འདུག At least I can see the text. ང་དེ་ལག་པ་ཅ་ལག་མང་ཆེ་བ་འདི་ཊེག་སི་བྱེད་བསྡད་མི་འདུག་རྙོག་དྲ་ཞིག་ཡིན་ད། ཝེ་བདེ་བོ། ཡ། ཡ་ཡ་དེ་འདྲ་ཡིན། ཨ་ནི་ཚང་མ་ལོ། ཚེ་རིང་། ད་ཤོག་ཤོག་ལམ་ཁ་ཀྲོ་སི་བྱེད་དུ་བསྡད། ཡ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། སེམས་པ་སྐྱོ་ཡ་འདྲ་བོ་ཅིག་རེད་ཤག་ད་ག་གཅིག་ལ་ད། གཅིག་ལ་ད། ག་རེ་ག་རེ་ལག་པ་ལ་ག་རེ་བཙོང་ཨེ། གཅིག་བཙོང་ག་འགྲོ་ཡིན་ཟེར་དེ་ད། སོ་ཕ་ཀ་བར། སོ་ཕ་བཙོང་ག་འགྲོ་ཞིག་དེ། ཚོང་པ་ཚོང་པ་ངན་པ་རེད་ད། ཚོང་པ་ངན་པ་རེད། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་འདི་བརྒྱུད་སྐུལ་མང་པོ་བཏང་རོགས་གྱིས་རོ་བ་གལ་ཆེན་པོ་དཔེ་རེད་ཤག་ཡ་ཡ། སྐྱག་པ་ཟ་ཟ་ཁྱེད་རང་ཟ་ལོ། ཞིམ་པོ་ཡོད་ན་ཁྱེད་རང་ང་ལ་ལོ་རྗེས་ནས་ཟ་ཚར་རྗེས་ལ། ཡ་ཡ་བཱའི་བཱའི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས།